དེ་བསྟན་འགྲོའི་མགོན་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོར་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་ཤོག། བཞེས་པར་དཀའ་བའི་བཀའ་དྲིན་བཞེས་པར་དཀའ་བའི་གོང་ས་མཆོག་ལ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས་དེ་རིང་མཛད་རིམ་ལ་ངོ་སྤྲོད་ཞུ་ཡ་ཡིན། བོད་རྒྱལ་ལོ་2147། སྤྱི་ལོ་2021སྤྱི་ཟླ་དང་པོའི་ཚེས་14ཉིན། གསང་ཆེན་རིག་འཛིན་གྱི་སྡེ་ཆེན་པོ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་རྭ་ཆེན་གཉིས་ཀྱི་གཙུག་ལག་ཁང་སྐྱབས་རྗེ་མཁན་རིན་པོ་ཆེ་བློ་བཟང་མཁས་གྲུབ་མཆོག་དང་། སྐྱབས་རྗེ་བླ་མ་རིན་པོ་ཆེ་གངས་དཀར་སྤྲུལ་སྐུ་བློ་བཟང་དཀོན་མཆོག་བསྟན་འཛིན་རྣམ་གཉིས་དབུ་བཞུགས་ཐོག་གྲྭ་ཚང་གི་ལས་སྣེ་རྣམ་པ། གནས་བརྟན་སྡེ་ཚོགས་རྣམ་པ། དཔེ་ཁྲིད་མཁན་རྣམ་པ། འདུས་ཚོགས་དམངས་དང་བཅས་པ་ལྷན་འཛོམས་ཀྱིས་གལ་ཆེའི་ལེགས་གསོལ་མཆོད་རྫས་དང་སྤྱི་ལོ་2020ལོའི་གྲུབ་འབྲས་གསལ་བསྒྲགས་ཀྱི་མཛད་རིམ་དང་གཤམ་གསལ་ལྟར་ཡིན། མཛད་རིམ་དང་པོ། སྔ་དྲོ་ཕྱག་ཚོད་9པའི་ཐོག་རྭ་ཆེན་གཉིས་ཀྱི་གཙུག་ལག་ཁང་དུ་ལྷན་འཛོམས་ཀྱིས་བཞུགས་གྲལ་འཁོད་རྒྱུ་དེ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། གསང་ཆེན་རིག་འཛིན་སྡེ་ཆེན་པོ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནང་ཤེས་ཡོན་ལྷན་ཚོགས་ཀྱི་སྒྲིག་གཞི་དང་ཤེས་ཡོན་སློབ་གཉེར་གྱི་སྒྲིག་གཞིའི་ཕྱག་དེབ་སྐུ་ཞབས་མཁན་རིན་པོ་ཆེ་མཆོག་དབུ་འབྱེད་གནང་རྒྱུ། མཛད་རིམ་གསུམ་པ། གྲྭ་ཚང་རིན་པོ་ཆེ་བསྟན་དོན་གྱི་མཛད་རྗེས་རླབས་ཆེན་སྐྱོང་མཁན་གྱི་བྱེད་པ། དགེ་བའི་བཤེས་གཉེན་ཆེན་པོ་རྒན་དགེ་འདུན་ཚེ་རིང་མཆོག་དབུས་པའི་གནས་བརྟན་བགྲེས་སོང་། དེ་ག་ནང་བཞིན་རྒན་བྱམས་འདྲེན་ཆེན་པོ་དབུ་བཞུགས་པའི་གི་གྲྭ་ཚང་གི་འདུས་མང་དང་ཨ་ནི་དཔེ་ཁྲིད་མཁན་རྣམ་པ་ཡོངས་རྫོགས་པ་ལ་སྔ་དྲོའི་ཆ་ལ་གུས་བསུའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་ལྟ་མཛད་རིམ་གསུམ་པ། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་བསྟན་སྲིད་ལ་མཛད་རྗེས་རླབས་པོ་ཆེ་སྐྱོང་མཁན་གྱི་རྒན་རྣམ་པ་ལ་ཆེ་བསྟོད་ཕྱག་འཁྱེར་འབུལ་ཡས་ཀྱི་ང་ཚོས་སྐབས་16པའི་ཕྱག་མཛོད་ཀྱི་ངོས་ནས་ཐོག་མར་ལས་རིམ་བསྒྲིགས་པ་དང་། བར་དུ་སློབ་གཉེར་ལྷན་ཚོགས་ཀྱི་ཐོག་ལ་བཀའ་འཁྲོལ་ཆ་ཚང་ཞུས་བྱས་ནས་དེ་རིང་ལས་རིམ་དངོས་སུ་འགོ་འཛུགས་ཞུ་ཡས་ཀྱི་ལས་རིམ་འདུག་སེ་རེད། དེ་ཡིན་དུས་ཙམ་པ་ལ་ད་ཐོག་མ་དེ་ལ། སྤྱིར་བཏང་དེ་རིང་དེ་གསལ་པོ་ཞུ་ཡ་བྱས་ན་ང་ཚོས་ཀྱི་དེ་ལས་རིམ་གཙོ་བོ་གཅིག་ད་གྲྭ་ཚང་གི་བསྟན་དོན་སྤྱི་གི་དོན་དག་ལ་མཛད་རྗེས་རླབས་ཆེན་སྐྱོང་མཁན་གྱི་གནས་བརྟན་བགྲེས་པ་ཆ་ཚང་གཅིག་གྱུར་རེད། ཡིན་ནའི་སྐབས་སུ་བབ་པ་དེ་རིང་ཐད་ཀར་སློབ་གཉེར་ལ་ཞུ་ཡ་གཅིག་བྱས། ད་དེའི་ནང་ནས་ཐོག་མ་དེ་ལ་དེ་ནི་ང་ཚོས་རྒྱུན་རིང་པོ་ནས་གྲྭ་ཚང་གི་མཐོང་བ་བརྒྱུད་པའི་ཕྱག་ལེན་ལ་མཚམས་སྲུང་གི་བཟོ་འདྲ་བ་ཅིག་རྒན་ད་ལྟ་བཞུགས་ཡོད་པའི་ཙམ་པ་ལ་དེ་ནི་རྒན་གྱི་ཐོག་ནས་དེ་ཕྱག་འཁྱེར་དེ་བཞེས་རོགས་གྱིས་ཟེར་ནས་འོ་འདུག་གསོལ་འདེབས་ཞུ་ཡས་བྱས། ད་དེ་གི་ད་ལྟ་ཕྱག་འཁྱེར་གྱི་མཚན་ཐོ་དེ་ལ་དགེ་རྒན་ཆེན་མོ་གི་མཚན་ཐོ་ཕྱག་འཁྱེར་ཟེར། ད་དེ་གལ་ཆེན་པོ་འདྲ་ཞིག་འདུག་མ་ཅིག་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། རིགས་ཀྱི་སྲས་ཤཱཀྱའི་དགེ་སློང་རིག་པ་འཛིན་པ་དགེ་བའི་བཤེས་གཉེན་ཆེན་པོ་དགེ་འདུན་ཚེ་རིང་མཆོག་གསང་སྔགས་རྡོ་རྗེ་ཐེག་པའི་བཤད་སྒྲུབ་ཀྱི་ལྟེ་གནས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་ཡི་དམ་གསང་གནས་འཇིགས་གསུམ་གཙོ་བོར་གྱུར་པའི་དོན་བརྒྱུད་ཀྱི་ཕྱག་བཞེས་ཟབ་མོ་མདོ་དང་ཡང་ཏིག་སྒྲུབ་ཚོགས་ཆོས་ཚོགས་བཀའ་ཆེན་དཀྱིལ་འཁོར་འགྲེལ་ཆེན་སོགས་ཀྱི་སྐོར་བརྒྱུད་རིམ་འཆད་ཁྲིད་དགེ་རྒན་གནང་སྟེ་གསང་སྔགས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་རྗེ་ཀུན་དགའ་དོན་གྲུབ་ཀྱི་བཀའ་སྲོལ་མཐོང་བརྒྱུད་ཀྱི་ཕྱག་བཞེས་བཟང་པོ་རྣམས་མི་ཉམས་རྒྱུན་གནས་དང་ཉམས་པ་སླར་གསོའི་ཆེད་རླབས་ཆེན་གྱི་མཛད་རྗེས་བསྐྱངས་པའི་བཀའ་དྲིན་རྗེས་དྲན་གྱི་དགེ་རྒན་ཆེན་མོའི་མཚན་ཐོ་གི་མཚན་གྱི་སྨོན་པ་གཟེངས་སུ་བསྟོད་ནས་སྟོན་པ་བདེ་བར་གཤེགས་པའི་ལོ་2565ཕོ་རྒྱལ་ལོ་2144ཕྱི་ལོ་2024ཟླ་བ་དང་པོའི་ཚེས་14ལ་ཟེར་ནས་འོ་འདུག་སེ་བྱས་ནས་གཟེངས་བསྟོད་དེ་འདུག་སེ་ཡིན། ད་དེ་གི་ངས་ད་ལྟ་ཞུ་ཡ་འདུག་སེ་བྱས། དང་པོ་དེ་ལ་དགེ་བའི་བཤེས་གཉེན་ཆེན་པོ་རྒན་དགེ་འདུན་ཚེ་རིང་མཆོག་གིས་ཨ་ནི་དགེ་རྒན་ཆེན་མོའི་མཚན་ཐོ་དེ་ཕྱག་འཁྱེར་དེ་རྒན་གྱིས་འདུག་སེ་བཞེས་རོགས་གྱིས། དཔལ་བཟང་པོའི་བཀའ་སྲོལ་མཐོང་བརྒྱུད་ཀྱི་ཕྱག་བཞེས་བཟང་པོ་རྣམས་མི་ཉམས་རྒྱུན་གནས་དང་ཉམས་པ་སླར་གསོའི་གི་གཟེངས་སུ་ཐོན་པའི་རླབས་ཆེན་གྱི་མཛད་རྗེས་བསྐྱངས་དང་སྐྱོང་བཞིན་པའི་ཆེ་བསྟོད་ཕྱག་འཁྱེར་དུ་སྟོན་པ་བདེ་བར་གཤེགས་པའི་ལོ་2565ཕོ་རྒྱལ་ལོ་2147ཕྱི་ལོ་2021ཟླ་བ་དང་པོའི་ཚེས་13ལ་ཟེར་འདུག་སེ་ཡོད། དེ་གི་ད་ལྟ་གཟེངས་བསྟོད་ཕྱག་འཁྱེར་དེ་རྒན་གྱིས་བཞེས་རོགས་གྱིས་ཟེར་བ་འདུག་སེ་ཞུ་ཡ་ཡིན་ལགས། མང་པོ་ཅིག་གིས་དུས་ཚོད་རིང་པོ་ནས་སྐུ་ལས་བསྐྱོན་འདུག་སེ་ཡོད་རེད། དེ་ནས་སྐབས་སུ་བབ་པ་དེ་ལ་ཡ། དེ་ནས་གྲྭ་ཚང་འདིའི་ནང་ལོགས་ལ་མདོ་སྔགས་ཀྱི་གཞུང་ཆེན་ལ་སློབ་ཁྲིད་གནང་ནས་ལོ་10འཁོར་མཁན་གྱི་དཔེ་ཁྲིད་མཁན་རྣམ་པ་ལ་ཨ་ནི་ཕྱག་འཁྱེར་དང་ལེགས་སྐྱེས་སྟབས་བདེ་ཞིག་གསོལ་ས་ཞུ་ཡ་བྱས། དེ་མ་ཡིན་པའི་གི་ལོ་10མ་འཁོར་མཁན་རྣམ་པ་ཚོ་ལ་ཡང་དེ་མཚུངས་ཀྱི་ ཕྱག་རྟགས་ཅིག་གྲྭ་ཚང་ངོས་ནས་ཐུགས་རྗེ་ལེགས་གསོལ་གྱི་ཚུལ་དུ་འབུལ་ཡས་ཀྱི་ལས་རིམ་འདུག་སེ་ཡིན། དེ་འདྲ་ཡིན་དུས་ཙམ་པ་དེའི་ནང་ནས་དང་པོ་དེ་ལ་དགེ་བའི་བཤེས་གཉེན་ཡོངས་རྒན་མཁས་གྲུབ་ནོར་བཟང་མཆོག་ད་ལྟ་དེའི་ཆེད་དུ་བྱང་གི་ གཉིས་པ་དེ་ལ་དགེ་བའི་བཤེས་གཉེན་རྒན་ཚེ་རིང་དོན་གྲུབ། གཉིས་པ་དེ་ལ་དགེ་བའི་བཤེས་གཉེན་རྒན་བློ་བཟང་དོན་གྲུབ། ད་དེའི་རྗེས་ང་ཚོ་ཐུགས་རྗེ་ཆེ་ཞུ། ད་ལྟ་ལོ་10་མ་ཟིན་གྱི་ད་དེ་འགོ་ཚུགས་མ། དེའི་རྗེས་ལ་ད་ལྟ་ངས་དགེ་བའི་བཤེས་གཉེན་རྒན་འཇམ་དཔལ་བསོད་ནམས་ལགས། དེའི་རྗེས་ལ་ད་ལྟ་ཁ་ར་རིན་པོ་ཆེ་བསྟན་འཛིན་བློ་བཟང་རིན་པོ་ཆེ། ཐོག་ནས་ད་ལྟ་ཨ་ནི་གི་ད་ཨ་ནི་ཆེ་བསྟོད་ཕྱག་འཁྱེར་ཞིག་དེ་འདྲ་ཅིག་གོ་སྒྲིག་ཞུས་ཡོད། དེའི་ནང་ནས་དང་པོ་དེ་རྒན་ངག་དབང་ཤེས་རབ། ཨ་ནི་ད་ལྟ་ཕྱག་འཁྱེར་ནང་ཁུལ་ཟེར་ནས་རྒན་ངག་དབང་ཤེས་རབ་ལགས། ཡོད་རེད་ལ། ད་གཉིས་པ་དེ་ལ་དགེ་བཤེས་སྔགས་རམས་པ་ཐུབ་བསྟན་ཤེས་རབ། གསུམ་པ་དེ། བཞི་པ། དྲུག་པ་དེ་རྒན་ཐུབ་བསྟན་བདེ་སྐྱིད་ལགས། 10་པ་དེ། 11་པ་དེ། དགེ་བཤེས་སྔགས། རྒན་སྐལ་བཟང་རྒྱ་མཚོ་ལགས་ནས་ལས་རིམ་དང་འབྲེལ་བའི་གསུང་བཤད་གནང་རྒྱུ་ཡིན། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་རྭ་བོ་རིན་པོ་ཆེ་ལས་ཁུངས་ལ། དགེ་བའི་བཤེས་གཉེན་རྣམ་པ། དེ་ཡང་ཆོས་གྲོགས་རྣམ་པ་ཚང་མ་དེའི་འཚམས་འདྲི་དང་སྦྲགས་ནས་ནི་ཚིག་ཁ་ཤས་ཅིག་ཞུ་ཆོག་པ་བྱེད་ཟེར་བ་ཞུ་ཡ་ཡིན། ད་དེ་རིང་ལོ་འཁོར་རྒྱུགས་སྤྲོད་ཆེན་པོའི་གྲུབ་འབྲས་དང་སྟབས་བསྟུན་ནས་དེ་རིང་དགའ་ལྡན་གྲྭ་ཚང་གི་ནི་ཆེ་བསྟོད་ཀྱི་མཚོན་རྟགས་ཙམ་ཅིག་ནི་ཞུ་ཡ་གི་དེ་འདྲ་ཅིག་ལས་འགུལ་ཅིག་འགྲོ་བཞིན་པ་རེད། དེ་ཡང་ད་ཅི་སྤྱི་བཏང་ང་ལྟ་བུ་ནས་ཅིག་གིས་ཅིག་དེ་ན་ལས་སྐད་ཆ་བཤད་ཡ་གི་དེ་སྤོབས་པའང་འདང་གི་མི་འདུག་ལ། དེ་འདྲ་གི་ཅིག་བཤད་ཡ་གི་ཉམས་མྱོང་ཡང་གང་ཡོད་མ་རེད། དེ་ཡིན་ཙང་ད་ལྟ་ཅིག་ཡང་ཅིག་བཤད་དགོས་རེད་ཟེར་ཅིག་མ་བཤད་རང་བཤད་རེད་ཅིག་འོ་དེ་འདྲ་ཅིག་ནི་ད་ཅིག་བཤད་དགོས་ཐུག་གི་འདུག་དེ་ཡིན་ཙང་ད་ག་ད་ཅིག་བཤད་ཤེས་མེད་ལ་མ་ལྟོས་པའི་ནི་ཚིག་ཁ་ཤས་ཤིག་ཞུ་ཆོག་པ་བྱེད། ད་དང་པོ་སྤྱི་བཏང་གི་ད་ལྟ་ད་ལོ་ལོ་ཟིན་ནི་ནི་རྒན་རྣམ་པ་ཚོ་བོད་ནས་ཚུར་ཕེབས་ནས་ད་ལོ་ལོ་ཟིན་ནི་ནི་ཅིག་འགོ་བཙུགས་ནས་བཟོ་གྲྭ་བཙུགས་ཡ་དང་། དེ་ནས་ཚལ་ཁང་བཙུགས་ཡ། དེ་དང་དེ་བཞིན་ད་ག་ད་ཅིག་ཐང་ག་བྲིས་ཡ་དེ་འདྲ་ཅིག་གི་དཀའ་ལས་རིམ་པས་བྱས་ནས་ཐོག་ནས་ནི་ད་ལོ་ལོ་ཟིན་ནི་བསྟན་འཛིན་སྒང་གི་གཞིས་ཆགས་དཔལ་ལྡན་ཤིང་ནགས་ཀྱི་ནང་ལོགས་ལ་ནི་ཅིག་ནི་དགོན་པ་གསར་རྒྱག་རེད། ནི་ག་ད་ཅིག་ལས་རིམ་མང་པོ་བྱས་ནས་དངོས་གནས་དྲང་གནས་བོད་ནས་ཕེབས་མཁན་གྱི་རྒན་རྣམ་པ་ཚོ་གིས་ནི་དཀའ་ལས་བསྐྱོན་ཡ་དེ་ཚོ་དངོས་གནས་དྲང་གནས་ང་ཚོ་གིས་དེ་ནས་ཅིག་འགྲེལ་བཤད་རྒྱག་ཐུབ་ཡ་དང་དེ་འདྲ་ཅིག་གང་ཡང་ཡོད་མ་རེད། དེ་ཡིན་ཙང་ག་ད་ཅིག་ག་དུས་ཡིན་ན་ཡང་དངོས་གནས་རྒན་རྣམ་པ་ཚོ་དངོས་གནས་དྲང་གནས་བཀའ་དྲིན་དྲན་དགོས་ཡ་དང་། དེ་ཚོ་དངོས་གནས་དྲང་གནས་ང་ཚོ་ཡང་དང་ཡང་དུ་བཀའ་དྲིན་དྲན་དགོས་ཡ་དེ་ཚོ་རེད་བསམ་གྱི་འདུག་དཔེར་ན་བསྟན་འཛིན་སྒང་ལ་མཚོན་ལྟ་བས་ན། དཔེར་ན་ཅིག་ཤིང་ནགས་དེ་ནང་ནས་དངོས་གནས་དྲང་གནས་ཤིང་ནགས་དཔེ་དང་གཙང་བཟོ་བྱས་ནས་དེ་སྒང་ལ་དགོན་པ་རྒྱག་ཡ་དང་། སློབ་མ་སློབ་གཉེར་སྤྲད་ཡ། ཨ་ནི་དངོས་གནས་གྲྭ་རྒྱུན་བསྒྲུབས་ནས་དངོས་གནས་དྲང་གནས་དེ་ཚོ་ལ་དངོས་གནས་དྲང་གནས་སློབ་གཉེར་ག་ཚད་ཚད་སྤྲད་ཡོད་མེད་ད་ང་ལྟ་བུ་དེ་ནི་ཁོ་ཞུ་དགོས་མ་རེད། ཚང་མ་གིས་མཁྱེན་གསལ་ལྟར་རེད། ནི་དངོས་གནས་དྲང་གནས་ཅིག་ང་ཚོ་ཅིག་བོད་ལ་ཚུར་ཕེབས་ག་ཚད་ཕེབས་མཁན་གྲངས་དེ་ནང་ནས་ད་ང་ཚོ་ཅིག་1990་ཡས་ཡས་ཅིག་ལ་དེ་ཡས་ལ་བསྟན་འཛིན་སྒང་ལ་འབྱོར་དུས་ཙམ་པོ་ཅིག་ཞལ་ལག་ཡིན་ན་ལ་དུས་དུས་སྐྱོ་པོ་རེད་ཤག་ཡིན་པ་ཡིན་ན་དེའི་ཁ་ཐུག་ཏོག་ཙམ་ཞལ་ལག་དེ་ཚོ་ཏོག་ཙམ་ཡག་རུ་འགྲོ་ཚར་སོང་འདུག་དེ་དུས་སྔོན་ལ་དེ་ག་ད་ཅིག་ད་ལ་བ་ཟེར་གི་དེ་ཅིག་60་མ་མ་ལེན་ནས་དེ་ཅིག་ཟ་དགོས་ཡ་དང་། ཨ་ནི་བསྟན་འཛིན་སྒང་ནས་དངོས་གནས་དྲང་གནས་ཅིག་དཀའ་ལས་རིན་མེད་ཀྱི་ནང་ལོགས་ནས་དངོས་གནས་དྲང་གནས་ཁ་ལག་ཡིན་ཚུལ་ནས་དངོས་གནས་དྲང་གནས་ཅིག་སྐྱོ་པོ་ཞེ་པོ་ཅིག་ཡིན་པ་དེ་མཚོན་དུ་འདུག་འདྲ་ཅིག་ག་དུས་ཡིན་ན་ཚོར་གྱི་འདུག་དེ་ཚོ་གི་ཅིག་བརྒྱུད་རིམ་མང་པོ་ཅིག་དངོས་གནས་ཅིག་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ད་གང་ལྟར་ཅིག་རྒྱུད་སྟོད་གྲྭ་ཚང་ཟེར་མཁན་དེ་དངོས་གནས་དྲང་གནས་ད་ལྟ་བར་དུ་ཅིག་གནས་ཐུབ་ཡ་དེ་རྒན་ཁོ་རང་ཚོ་གི་བཀའ་དྲིན། དེ་གི་ཞོར་ལ་དངོས་གནས་དྲང་གནས་ད་ཅིག་གྲྭ་རྒྱུན་རྒན་ཡག་པོ་གྲྭ་རྒྱུན་ཡང་ཅིག་ཉར་ནས་ད་སློབ་པ་ལ་ནི་སྤྲད་དེ་ས་གི་ད་རྒན་རྣམ་པ་ད་ལྟ་ཅིག་ཚོད་ལྟ་ལ་ད་ག་ནས་རྒན་བྱང་རྒྱལ་རེད། ད་དེ་དུས་དེ་ཞིག་ལ་ད་དེ་རྒན་མ་ད་ལྟ་ཅིག་མང་པོ་བཞུགས་ཡོད། དེ་ཚོ་ལ་དངོས་གནས་དྲང་གནས་དེ་ཡང་རྒྱུན་མཐུད་ནས་རྒྱུད་སྟོད་གྲྭ་ཚང་གི་ཆོས་ཁང་ཕྱོགས་ནས་བློས་བཏང་ཡང་དེ་ཚོ་དེ་ད་ལྟ་ཅིག་ད་ལྟ་བར་དུ་གནས་ཐུབ་ཡ་དེ་དངོས་གནས་དྲང་གནས་ད་ཅིག་ཕྱར་གྲུ་མཉམ་འདེགས་ཀྱི་སྒོ་ནས་དེ་ག་ནས་ཅིག་དེ་ང་ཕྱག་ལས་ལས་ཅིག་འོ་དེ་འདྲ་ཅིག་ཚོར་འདུག་དེ་རེད་བསམ་པ་ད་ག་འདྲ་ཟེར་ང་ཚོ་གཞོན་པ་དེ་ཚོ་གི་དངོས་གནས་དྲང་གནས་རྒན་པ་དེ་ཚོ་ལ་གུས་ཞབས་དང་ཅིག་བཀའ་དྲིན་དྲན་དགོས་ཡ་དེ་དངོས་གནས་དྲང་གནས་ཅིག་བསམ་བློ་ག་དུས་ཡིན་ན་བཏང་དགོས་ཡ་དེ་ཅིག་རེད་དྲན་གྱི་འདུག་དེ་ནས་རིམ་པས་ག་ད་2004་ཡས་མས་ཅིག་ནས་ད་ག་འདྲ་མཚན་ཉིད་ཀྱི་རིག་པ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གྱི་འོག་ནས་ད་ག་འདྲ་མཚན་ཉིད་ཀྱི་རིག་པ་དེ་ད་ག་འདྲ་ཅིག་ནི་གདན་ས་གྲྭ་ཚང་ནས་དགེ་བའི་བཤེས་གཉེན་མང་པོ་ཅིག་བརྒྱུད་རེས་བྱས་ནས་ད་བསྟན་འཛིན་སྒང་དྲན་ན་10་15་ཙམ་ཅིག་ཕེབས་ཐུབ་ཡོད་མ་རེད། དེ་ནི་ག་ད་དགེ་བའི་བཤེས་གཉེན་མང་པོ་ཅིག་རྒྱུད་སྟོད་གྲྭ་ཚང་ལ་ཕེབས་ཐུབ་ནས་ད་དེ་ག་ད་ཅིག་དེ་ཡང་བཀའ་དྲིན་ཅིག་རེད་དྲན་གྱི་འདུག་དེའི་ནང་ནས་ད་ག་ད་ཅིག་ད་ལྟ་དཔེ་ཁྲིད་གནང་བསྡད་མཁན་རྒན་རྣམ་པ་ཚོ་གི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དངོས་གནས་དྲང་གནས་ཅིག་ཉིན་མཚན་དུས་དྲུག་གི་དངོས་གནས་དྲང་གནས་དཔེ་ཁྲིད་དེ་ཚོ་དངོས་གནས་དྲང་གནས་གྲྭ་ཚང་ལ་ཞལ་བཞེས་གྲྭ་པ་ཡིན་ན་དངོས་གནས་དྲང་གནས་ཅིག་སློབ་པ་ལ་ནི་དྲང་གནས་ཅིག་ཡག་པོ་ཅིག་ཆགས་ཀྱི་རེད་བསམ་བསམ་འདྲ་ཅིག་དྲན་ནས་དངོས་གནས་དྲང་གནས་ཅིག་དུས་དང་རྣམ་པ་ཀུན་ཏུ་ང་ཚོ་དེ་མཐོང་ཐུབ་ཡ་དེ་རེད། དངོས་གནས་དྲང་གནས་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་ཨ་ནི་དགེ་བའི་ག་ད་བཤེས་གཉེན་དམ་པ་དེ་ག་ད་ཅིག་དེ་ན་དཔེ་ཁྲིད་མཁན་རྣམ་པ་ཚོ་དངོས་གནས་དྲང་གནས་སྙིང་ཐག་པ་ནས་དངོས་གནས་དྲང་གནས་ད་གྲྭ་ཚང་གི་དེ་ཕྱག་མཛོད་ཀྱི་མེ་ཏོག་དང་དེ་འདྲ་འདུས་མང་ཡོངས་ནས་དངོས་གནས་དྲང་གནས་ཅིག་ཐབས་བྱས་ནས་ག་ད་ཅིག་ཞུ་ཆོག་རེད་དྲན་འདུག་ཐུགས་རྗེ་ཆེ་ཟེར་ནས་ནི་ཞུ་འདོད་བྱུང་། མ་འོངས་པ་ཡིན་ན་དངོས་གནས་དྲང་གནས་ཅིག་ ཞུ་དགོས་ཡ་ཁོ་ན་ཡོད་མ་དེ་ད་ག་ནས་མ་འོངས་པ་ན་འདི་ལྟར་འདི་བཞིན་ནས་གྲྭ་ཚང་འདི་གི་དེ་ནས་ཀྱི་ལོ་ག་ལོ་ཉིན་དེ་ཚོས་ཀྱི་མཚན་ཉིད་ཀྱི་རིག་པ་གཞུང་ཆེན་དེ་ཚོ་དངོས་གནས་དྲང་གནས་ཀྱི་ཡར་ངོ་ཟླ་ལྟར་ཕུལ་ཡ་གི་ཆེད་དུ་དངོས་གནས་དྲང་གནས་ཀྱི་གང་ཐུབ་ཅི་ཐུབ་ཅི་ཐུབ་གནང་རོགས་གནང་ཟེར། འོ་དེ་ཞུ་འདོད་བྱུང་། ཨ་ནི་དོན་ཚན་གཅིག་ནི་ག་རེ་ཟེར་ན་ངའི་སྦྱང་བྱ་རེད། ད་ག་འདྲ་ཅིག་སོ་སོ་གི་ད་མྱོང་ཚོར་འདྲ་ཅིག་ཏོག་ཙམ་ཅིག་ཞུ་འདོད་བྱུང་། ད་ང་ལྟ་བུ་འདྲ་ཅིག་ན་ཅིག་2012ནས་ཕྱག་མཛོད་འདྲ་ཅིག་འཁེལ། འོ་དེ་འདྲ་ཅིག་གི་བརྒྱུད་རིམ་ཅིག་ནས་ཡར་ཡོང་དུས་ཙམ་པོ་དངོས་གནས་དྲང་གནས་ཀྱི་ངའི་སྦྱང་བྱ་གི་དངོས་གནས་དྲང་གནས་ཅིག་ག་རེ་ཟེར་གི་རེད། ཞུ་མ་ཐུབ་ཡ་དངོས་གནས་དྲང་གནས་ཀྱི་འགན་འཁྱེར་ནས། དངོས་གནས་དྲང་གནས་ཚོགས་ཡིན་ན་རེད། ག་རེ་ཡིན་ན་ཅིག་ག་རེ་ཐོག་ནས་ཅིག་བཅའ་མར་ཆུད་པ་བཞག་ད་ག་རེ་ཡིན་ན་ཅིག་འགན་ཆེ་ས་རུ་དངོས་གནས་དྲང་གནས་འགན་ཁོ་རང་གི་འགན་ཆེན་པོ་ཞིག་གི་འདུག་དངོས་གནས་དྲང་གནས་ཚོགས་ཤུགས་ཆེན་པོ་ཡོད། དངོས་གནས་དྲང་གནས་འགན་དངོས་གནས་དྲང་གནས་གྲྭ་ཚང་འདི་ལ་དངོས་གནས་དྲང་གནས་ད་ཚོད་ལ་ད་ཅིག་བཀའ་དྲིན་ཆེ་ཤོས་དྲངས་ཏེ་དངོས་གནས་དྲང་གནས་ཅིག་བསམ་བློ་ག་དུས་ཡིན་ན་འཁོར་གི་ཡོད། འགན་སྦྱང་བྱ་འདྲ་ཅིག་འདི་འདྲ་ཅིག་མེད་པ་ཡིན་ན་ལ་དངོས་གནས་དྲང་གནས་པ་རུ་པ་རུ་ད་འོ་དཀའ་ལས་ཁག་པོ་འདྲ་ཅིག་ས་རེད་བསམ་བསམ་འདྲ་ཅིག་གི་ཡང་དུས་ཚོད་ཅིག་བཤད་མི་སྲིད་ཡ་ཅིག་མི་འདུག་བསམ་བསམ་འདྲ་ཅིག་གི་བསམ་བློ་ནང་ལ་འདི་འདྲ་ཅིག་འཁོར་གི་འདུག་ཅེས་བསམ་པ་ད་ག་ད་འགན་གྱི་དངོས་གནས་དྲང་གནས་ཅིག་ཧུར་ཐག་བ་ཐག་དངོས་གནས་དྲང་གནས་འགན་རྐང་འཁྱེར་ནས་དངོས་གནས་དྲང་གནས་དཔེར་ན་ཅིག་ཕྱག་མཛོད་ཀྱི་ཁོ་འགན་འདྲ་ཅིག་ལ་འགན་ཡར་འཕེན་ནས་དངོས་གནས་དྲང་གནས་ཚོགས་བཅུག་ཡ་ཚོགས་ཀྱི་ཚོགས་ཁང་ཆ་ཚང་ཁོ་རང་གི་དཔེ་ཡིན་ལ་ཅིག་ནས་ཟིན་བྲིས་བརྒྱབ་ནས་དེ་འདྲ་དེ་འདྲ་ཡིན་ཟེར་ནས་ཅིག་ཕྱག་མཛོད་ཀྱི་ཁྱེད་རང་གི་འགན་འཁྱེར་མི་དགོས་འདྲ་ཅིག་གི་འགན་ཁོ་རང་གི་ཡར་འཕེན་ནས་དངོས་གནས་དྲང་གནས་ཅིག་བཀའ་དྲིན་ཆེན་པོ་ཞེ་པོ་བསྐྱངས་སོང་། དེ་རུ་ཚང་མ་གང་ལྟར་ཅིག་དགེ་ལས་ཐུགས་རྗེ་ཆེ་གནང་ཟེར་དེ་ཅིག་ཞུ་ཡ་ཞུ་འདོད་བྱུང་། ད་དེ་ནས་མ་འོངས་པ་ནས་ཡིན་ན་ལ་ཅིག་འགན་ཅིག་གང་ཐུབ་ཅི་ཐུབ་ཡང་དེ་གནང་གནང་གི་རེད་ལ། འོ་དེ་ཅིག་གང་ཐུབ་ཅི་ཐུབ་གནང་རོགས་གནང་ཟེར་འོ་དེ་ཞུ་འདོད་བྱུང་། ཨ་ནི་ད་ཅིག་སོ་སོ་རྒན་པ་ཟེར་ཅིག་མར་དེ་བ་ཤ་བ་སོགས་ལས་ཀྱི་དུས་ཚོད་པ་ད་གསར་པ་ཚོ་ལ་ཏོག་ཙམ་ཅིག་ཞུ་འདོད་བྱུང་། ད་ག་འདྲ་ཅིག་ད་ལྟ་དགེ་བའི་བཤེས་གཉེན་དེ་ཅིག་ལངས་མ་ཐུབ་པ་ཡོད་དུས་ཙམ་པོ་དངོས་གནས་དྲང་གནས་སློབ་པ་སློབ་གཉེར་དེ་ཚོ་ལ་དངོས་གནས་དྲང་གནས་ཧུར་ཐག་པ་ཐག་ཅིག་གནང་རོགས་གནང་ཟེར། གང་རེད་ཟེར་ན་ད་ག་འདྲ་ཅིག་མཚན་ཉིད་ལྟ་གི་ཡིན་ན་དཔེ་ཁྲིད་མཁན་ཡོད་རེད། ཨ་ནི་སྔགས་ཕྱོགས་ལྟ་གི་ཡིན་ན་དགེ་བའི་བཤེས་གཉེན་ད་ཅིག་ལངས་མ་ཐུབ་པ། ད་སྤྱིར་བཏང་གི་ད་ལྟ་གི་ང་ཚོ་གི་མཚོན་རྟགས་ཙམ་ཅིག་ཕུལ་རེད་མ་གཏོགས་ད་ཅིག་དེ་གཞན་པའི་གི་དངོས་གནས་དྲང་གནས་དགེ་རྒན་དགེ་བའི་བཤེས་གཉེན་མང་པོ་ཅིག་དངོས་གནས་དྲང་གནས་སློབ་པ་སློབ་གཉེར་ལ་དངོས་གནས་དྲང་གནས་ཅིག་མཛད་རྗེས་བཞག་བསྡད་མཁན་དེ་འདྲ་ཡོད་རེད། དེའི་རིགས་སོགས་ད་གང་ལྟར་ཚེ་ཅིག་ཞུ་ཉེན་གྱི་ཞུ་མ་ཤེས་ན་ལ་དངོས་གནས་དྲང་གནས་དེ་ཅིག་གཞོན་པ་རྣམ་པ་ཚོ་དངོས་གནས་དྲང་གནས་ཅིག་སློབ་སྦྱོང་ལས་དངོས་གནས་དྲང་གནས་ཅིག་ཧུར་ཐག་པ་ཐག་ཅིག་གནང་རོགས་གནང་ཟེར། མཐུན་རྐྱེན་དེ་ཚོ་དངོས་གནས་དྲང་གནས་དུས་སང་གི་མཐུན་རྐྱེན་དེ་དངོས་གནས་ཧ་ལས་པ་རེད། དངོས་གནས་དྲང་གནས་མཐུན་རྐྱེན་དེ་ག་ཟེར་གྱི་གྲྭ་ཚང་གི་མཐུན་རྐྱེན་སྦྱར་འོང་དུས་ཙམ་པ་སོ་སོ་གི་དངོས་གནས་དྲང་གནས་དེ་ཅིག་སློབ་པ་སློབ་གཉེར་ལ་ཏོག་ཙམ་ཤུགས་མ་བརྒྱབ་པ་ཡིན་ན་དངོས་གནས་དྲང་གནས་ཅིག་ཡང་ཆགས་མ་ཚུགས་པ་ལ་ཅིག་ཆགས་མི་སྲིད་པ་མ་རེད། ག་རེ་ཟེར་ན་ད་གང་ལྟར་ཅིག་སློབ་པ་སློབ་གཉེར་གྱི་ཆེད་དུ་གྲྭ་ཚང་གི་མཐུན་རྐྱེན་ག་ཚད་སྦྱར་གི་འདུག་ཅིག་གཙོ་བོ་སློབ་པ་སློབ་གཉེར་གྱི་ཆེད་དུ་ད་གང་ལྟར་གྲྭ་ཚང་གི་མཐུན་རྐྱེན་སྦྱར་གི་ཡོད་རེད། གཞན་ང་ཚོ་དེ་པ་ལས་ཅིག་རུ་འཛོམས་དགོས་སུ་ཡོད་མ་རེད་པ། ད་དེ་ག་ནས་རྒྱུད་སྟོད་གྲྭ་ཚང་ཟེར་མཁན་དེ་སློབ་པ་སློབ་གཉེར་བྱེད་ས་གི་གྲྭ་ཚང་ཅིག་ཡིན་སོང་ཙང་ཡང་དེ་ཡིན་སོང་ད་ག་ནས་ཚང་མ་གི་དངོས་གནས་དྲང་གནས་ཅིག་སེམས་ལ་བཞག་ནས་དངོས་གནས་དྲང་གནས་སློབ་པ་སློབ་གཉེར་བྱེད་ཡ་སྐོར་ལ་གང་ཐུབ་ཅི་ཐུབ་གནང་རོགས་གནང་ཟེར། ཨོ་དེ་འདྲ་ཅིག་མ་གཏོགས་ཞིབ་ཞིབ་ད་མང་པོ་ཞུ་ཤེས་ཀྱི་མི་འདུག་སྤྱིར་བཏང་གི་དེ་འདྲ་གི་མང་གི་ལས་དངོས་གནས་ཞུ་ཡ་གི་སྤོབས་པ་ལས་ཀྱི་མི་འདུག་ལ། སྤྱིར་བཏང་གི་ཞུ་སྟངས་ཤེས་ཀྱི་མི་འདུག་སྤྱིར་བཏང་གི་དེ་འདྲ་གི་ད་བང་འགྲོ་བོ་ད་དེ་འདྲ་གི་ཆེ་ཁ་ཅིག་ཞུ་ཐུབ་མི་འདུག་དེ་ཡིན་རེད་བསམ་པ་ད་ངས་ཨོ་དེ་འདྲ་འདྲ་ཅིག་མི་འདུག་ཨོ་ཐུགས་རྗེ་ཆེ་ཞུ་ཡིན། སྐྱབས་རྗེ་བླ་གུ་རིན་པོ་ཆེ་གངས་དཀར་སྤྲུལ་སྐུ་བློ་བཟང་དཀོན་མཆོག་བསྟན་འཛིན་མཆོག་ནས་བཀའ་སློབ་གནང་རྒྱུ། ཨ་ནི་དམ་བཅའ་གནང་ཡ་དེ་གལ་ཆེ་ཤོས་དེ་ནང་གི་ཆེ་ཤོས་དེ་རེད། ད་དེ་ནས་ད་ང་ཚོ་འདིའི་སྒྲིག་གཞི་འདིའི་ནང་ལོགས་ལ་ཡང་སྐྱབས་རྗེ་བླ་མ་དབང་ཆེན་རིན་པོ་ཆེ་ད་ཁོ་སྐྱབས་མིང་སྙན་པོ་ཡོད་ད་ཚོགས་གཞོན་གྱི་ལྷན་ཚོགས་ཀྱི་སྒྲིག་གཞི་གཞིར་བཟུང་ལས་རིམ་ཚད་ལྡན་ཡོང་བའི་ལམ་སྟོན་སྐུལ་ལྕག་གནང་རྒྱུ་དང་། འོ་དེ་ད་སྐུལ་ལྕག་གནང་རྒྱུ་ཟེར་ན། ད་སྐུལ་ལྕག་ག་རེ་ཞིག་གནང་དགོས་ཡོད་རེད། ད་འདི་གང་ཡིན། སློབ་གཉེར་ལས་རིམ་ཐད་ཐུགས་སྣང་དང་འབྲེལ་ལྷན་ཚོགས་ཀྱི་བཀའ་འཛིན་སྐབས་ལྷན་ཚོགས་སྐབས་འཛེམ་ཟོན་སྤངས་ནས་འཆར་གཞི་ཚད་ལྡན་ཞིག་སྐྱེལ་མིན་དགོངས་འཆར་ལྷུག་པོར་གནང་རྒྱུ། ད་དགོངས་འཆར་ད་དགོངས་འཆར་བ་འདི་ག་ནང་བཞིན་ད་དེ་ནང་ང་ཚོས་འགན་བཞེས་དགོས་ཡོད་རེད་བ། འགན་བཞེས་ཡོང་དུས་གང་ལ་སྤྱི་བཏང་། སློབ་གཉེར་རང་ལ་བསམ་བློ་བཏང་། སྒྲིག་ལམ་རང་ལ་བསམ་བློ་བཏང་། ཨ་ནི་མིག་ཅིག་བཙུམ་ནས། ད་ང་ཚོ་ཚང་མ་འདི་ལོག་པ་ད། ང་ཚོ་སྟོན་པ་རྒྱག་ནང་བཞིན། འདུག་བ། གཏོར་ཟོར་དེ་ཉིད་སྟེང་ལྷ་ལ་འོག་ཀླུ་མི་ལེན། ཨ་ནི་བར་དུ་གནས་པ་རྣམས་སྐུ་གཟུར། ཞབས་བསྐུམ་དབུ་འཁྱུམ་ཟེར་བ། འདི་ཡིན་པ་ཡིན་ཙང་། གཅིག་འགྲོ་ཡོང་དུས་ཏོག་ཙམ་ཕ་ཕོག་ཚུར་ཕོག་ཏོག་ཙམ་འགྲོ་གི་རེད། འདི་དེ་སུ་ཚང་མས་དགོངས་པ་ཡག་པོ་བཞེས་དགོས་རེད། སུ་སུ་ཡིན་ན་ཡང་བསམ་ན་ཡག་རེད། ཨ་ནི་སྒྲིག་ལམ་སྐུ་ངལ་ཚོ་ནི་དགོངས་པ་བཞེས་དགོས་རེད། ང་ད་ཅི་ང་ཚོ་སྒྲིག་ལམ་བཟོ་མཁན་ཚོ་ཡིན་ཡང་དགོངས་པ་བཞེས་ནས། ཨ་ནི་ང་ཚོ་འགྲོ་ཨ་ཐུབ་ལྟ་དགོས་རེད། འདི་ད་ང་ཚོ་འགན་རེད་ཤག་ང་ཚོ་རྗེས་ལ་ཡིན་འདི་ཡིན་ཙང་། སློབ་གཉེར་གནང་མཁན་ཚོ་ཟླ་བ་ཟླ་བ་དང་འདི་འདྲའི་ང་ཚོ་ག་རེ་ག་རེ་བྱེད་དགོས་འདུག་དེ་ཚོ་འགན་བཞེས་དགོས་རེད། འདི་འདྲ་ཡིན་པ་ཡིན་ཙང་ད་ད་ལྟ་ང་ཚོ་སོ་སོ་གང་འཇོན་འཇོན་གང་ཐུབ་ཐུབ་ཅིག་ཚང་མས་ཨ་ནི་ཞབས་ཕྱི་ཞུ་ཡག་ཡིན། དགོངས་པ་ཡང་བཞེས་ཀྱི་རེད་ལ། ཚང་མས་དགོངས་པ་བཞེས་དགོས་ན་ཨ་ནི་སོ་སོ་ཡིན་ན་ཡང་ད་ཁོ་ལོ་ཡར་བསྡད་ཚར་དེ་ཡིན་ན་འཇོན་མ་འཇོན་དེ་སླེབས་ཚར་དུས་གང་གཟབ་གཟབ་བྱས་ནས་ཞུ་ཡག་རེད། འདི་འདྲ་ཡིན་པ་ཡིན་ཙང་ཨ་ནི་ཚང་མས་འདིའི་ཐོག་ལ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་གང་ལྟར་སློབ་གཉེར་ཡག་པོ་ཡོང་ཡག་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་ཨ་ནི་སྔགས་ཀྱི་བསྟན་པ་དེ་ཉིད་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་ཡུན་རིང་དུ་གནས་ཡག་དེ་ལྟར་ཡོང་ཡག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་བརྙེས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་མཛད་འཕྲིན་རྒྱས་པ། དེ་ག་ནང་བཞིན་སྐྱབས་མཆོག་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་སློབ་མ་སློབ་གཉེར་གནང་མཁན་ཚོ་ལ་ཚང་མ། ཨ་ནི་སྐུ་གཟུགས་བདེ་པོ་ཡོང་ཡག་འཕྲོད་བསྟེན་ཡག་པོ་ཡོང་ཡག་ཨ་ནི་དེ་ག་ནང་བཞིན་ག་རེ་ཟེར་བ་རེད་ད། དམ་ཚིག་གཙང་མ་ཡོང་ཡག་གལ་ཆེ་ཤོས་དེ་རེད་བ། འདི་བྱས་ཀྱི་ཐུགས་སྨོན་སྐྱབས་འཇུག་འདི་རྒྱ་མ་ཆད་པ་ཅིག་གནང་རོགས་གནང་། ཨ་ནི་ཞུ་ཡག་དེ་འདྲ་ཅིག་མ་གཏོགས་མི་འདུག་ད་རེས་ཐ་མ་དེ། ཨ་ནི་དེ་ནས་ཁ་སང་དེ་ང་ཚོ་ཚོགས་འདུ་ཁ་ཤས་ཤིག་ཚོགས་ཡོད། འདི་གི་ལན་ཅིག་སྐྱེལ་དགོས། འདི་མ་ཅིག་གསལ་བཤད་ཅིག་གནང་རོགས་བྱེད་ཡག་ཅིག་ང་ལ་འདུག་དེ་འདྲ་ཡིན་ད་ལྟ་ཅུག་ཙི་འདི་ཞུ་བ་ལ་ཅིག་བྱེད་ཆོག་པ་ཅིག་ཡག་པོ་བྱུང་ཤག་ཞུ་ཡ་ཅིག་དང་། དེ་ནས་ད་རྒན་ཁོ་རང་ཚོ་འདི་ནས་ད་ཅིག་རོ་ཅིག་གྲྭ་ཚང་འདི་ལ་ནས་ལོ་མང་པོ་ཁྲིད་ནས་བཞུགས་ནས་ཨ་ནི་ཅིག་ཕར་ཚུར་འབའ་འབའ་ཅིག་ཅིག་གདམས་པ་ཨ་ནི་གདམས་པ་ལ་དགོངས་པ་ཅིག་འདུག་ཤོད་ཅིག་ད་ཅིག་ད་ལོ་ཉེར་ཚིག་གི་ནང་ཅིག་བཞུགས་ད་ལོ་མང་པོ་ཁྲིད་ནས་འདུག་ཤོད་ཅིག་བོད་མི་སྲིད་པ་བཀའ་དྲིན་ཆེན་པོ་རེད། གྲྭ་ཚང་ལ་ད་དགོངས་ནས། མ་གཞི་ད་ཅིག་ང་རང་ཚོ་ད་གྲྭ་ས་ཁག་རེད་ག་བ་ཡིན་ན་ད་ཅིག་ལམ་གཉེར་ཐོན་ནས་ར་ཅིག་མང་པོ་ཞིག་ད་ལམ་གཉེར་ཡག་པོ་ཐུབ་འདོད་ད་མང་པོ་ཕར་ཚུར་འགྲོ་བཞག་འདུག་བ། ཨ་ནི་མ་ཞུགས་བྱས་ན་གྲྭ་ཚང་ལ་བཀའ་དྲིན་གནང་བ་ད་འདུག་སེ་མང་པོ་ཞུ་ཉེན་མ་ཞུགས་ནས་འགྲོ་བཞིན་མང་པོ་འདུག་དེ་ཚོ་ད་གྲྭ་ཚང་ལ་ད་ཆེ་ད་སློབ་གཉེར་སོ་སོ་སློབ་གཉེར་བྱས་ཚར་ནས་ཨ་ནི་གྲྭ་ཚང་འདི་ལ་ཕེབས་ནས་ཕྱག་དཔེ་ཁྲིད་ཞུ་ནས་ཚོ་ཧ་ལས་པ་བཀའ་དྲིན་ཆེན་པོ་རེད། དངོས་གནས་བཀའ་དྲིན་ཆེན་པོ་རེད། ད་དེ་ལ་གཞན་རེད། ད་དེ་ལོ་གཅིག་མ་རེད་གཉིས་མ་རེད་ལོ་མང་པོ་རེད་ང་ཚོ་ཞུ་བྱས་ཞེ་དྲག་བཀའ་དྲིན་ཆེན་པོ་རེད། བྱས་ཙང་ད་ཅིག་ང་ཚོ་ད་ཅིག་རྒན་རྣམ་པ་ཚོ་ལོ་མང་པོ་རིང་ང་འདུག་སེ་བྱས་ནས་པའི་ཁོང་ལ་མ་འཛེམས་པ་ཅིག་ལོ་མང་པོ་རིང་འདུག་སེ་བཞུགས་ཡོད་རེད། ད་དུང་ཡིན་ན་གྲྭ་ཚང་ལ་ཅིག་རྒྱུན་དུ་པའི་གྲྭ་ཚང་འདི་ག་རང་བཞུགས་རོགས་གནང་ཅིག་ནས་གསོལ་འདེབས་ཞུ་ཡ་ཡིན། དེ་དང་ད་ཅིག་རྒན་རྣམ་པ་ཚོ་ཚེ་ག་འདྲ་ཅིག་དགོངས་པ་འཛེམ་མེད་ཐོག་ནས་ད་ཅིག་ལོ་ཟླ་བ་རིང་འདུག་སེ་ཅིག་ཕལ་ཆེར་ཕྱི་རིག་ནང་ཟེར་བའི་འདུག་བཞུགས་ཡོད་རེད། ད་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་ད་ནང་བཞིན་ད་གྲྭ་ཚང་གི་ཡང་དེ་གོ་སྒྲིག་ཞུ་གཅིག་དེ་དེ་རེད། ཆ་རྐྱེན་ཕུལ་བ་ད་ག་སོ་ད་གྲྭ་ཚང་རང་ད་ཅིག་ད་ཐུན་མོང་མ་ཡིན་པའི་རེ་བ་སོགས་མཐོང་བ་བརྒྱུད་པའི་ཆ་ནས་འོ་ད་ཆོས་ཕྱོགས་གང་ཡང་ཐིག་རྡོ་ཚོ་འོ་ད་ནི་པའི་འདོན་ཐང་ལ་སོགས་པ་དུ་སུ་ཐོན་གི་ནས་དཔེ་རིས་ད་ཕྱི་རིག་ནང་གི་ད་རྒན་ད་གྲྭ་ཚང་ནས་ཆ་འཇོག་ངོས་ནས་ད་དུ་སུ་བྱས་ཞུས་བྱས་ད་ནང་ཉན་དེ་ནས་མང་པོ་ཞིག་བྱུང་ཡོད་རེད། ད་དེ་ཡང་ད་ཚ་འདྲེ་ནས་བྱུང་ཡོད་པ་བྱས་ད་ཅིག་མ་རེད། ད་ངས་དེ་ཁོང་དེ་བྱས་ད་དེ་དང་ནས་ད་དེ་ང་རང་ཚོ་དེ་ད་ ཕྱག་དཔེ་ཁྲིད་མྱོང་ཡོད། འདུལ་བ་ཡི་ཕྱག་དཔེ་ཁྲིད་མྱོང་ཡོད། ད་དེ་ཡང་བཀའ་ཟུར་ད་ཁོང་ཚོ་ཡིན་ད་ནང་བཞིན་གྱི་དགེ་བཤེས་བློ་བཟང་རྒྱལ་མཚན། དགེ་བཤེས་བྱམས་པ་བསོད་ནམས། ཀ་རི་རིན་པོ་ཆེ་བསྟན་འཛིན་བློ་བཟང་རྒྱལ་ཁོང་རྣམ་ཚོ་ཚང་མ་ཕྱག་འཁྱེར་ཅིག་མི་སྲིད་ཀྱི་ཡོད་མ་རེད། བཀའ་ཟུར་ད་ཡོད་མ་རེད། ཡིན་ན་ཡང་དེ་ལྟར་དུ་བྱེད་དུ་ཆེད་བྱས་ན་ངའི་རྣམ་པ་ཚོ་ཅིག་ད་ལྟ་མོ་ཅིག་ལོ་ད་དེ་ཀྱི་ནང་ཕྱག་དཔེ་ཁྲིད་ནང་བཞུགས་བྱས་ཏེ་འདི་ནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། དེ་ད་ལྟའི་ངས་ད་ལྟ་འདི་མཐོང་ཡོད་པའི་ཆ་ནས་ཡིན་ན་ཕྱི་དྲིལ་ནང་ངས་འོ་ད་དེ་ཚོ་ཆུ་ཚོད་ལ་དེའི་རྒྱུ་མཚན་དུ་ཕྱི་དྲིལ་ལ་ཡིན་ཏེ་གཙོ་བོ་དེ་ནི་པས་ད་རྒན་ངག་དབང་ཤེས་རབ་དང་རྒན་ཐུབ་བསྟན་ཤེས་རབ་ཚོས་པ་ད་ཅིག་ཡང་ཁོང་ཚོ་མང་པོ་ཞིག་འདུག་ད་རེ་རེ་ནས་མཚན་ཞུ་མང་པོ་བྱས་མང་པོ་ཞུ་བཞག་འདུག་ད་ཅིག་ཨ་ནི་ད་ལྟ་འོ་རེད། ང་རང་ཆ་རྐྱེན་ཕུགས་ས་རེད་འདི་སྐོར་ད་རྒན་ཁོ་རང་ཚོ་མི་བསྡོམས་པས་ད་12 ད་13་ཙམ་དུ་ཆགས་ཀྱི་འདུག་ད་ནི་13་འདུག་ད་ནི་རྣམ་པ་ཚང་མ་ནི་ཅིག་ད་གྲྭ་ཚང་འདི་ནི་བསྟན་པ་ལ་དགོངས་པ་བྱས་ནི་པས་གྲྭ་ཚང་འདི་ནི་པས་ད་ཅིག་གི་ཐུན་མོང་མ་ཡིན་པའི་ཆོ་ག་ཕྱག་ལེན་འདི་ཚོ་ཕྱི་དྲིལ་གནང་བྱས་བཞུགས་བྱས་དཔེ་མི་སྲིད་པ་ཡག་པོ་རེད། ཧ་ལས་པ་ནི་པས་རྗེས་སུ་ཡི་རང་ཞུ་ཡ་ཅིག་རེད། རེད་ཟེར་ན་ད་ང་རང་ཚོ་འཛོམས་རྒྱུ་ཐོན་དེ་ནི་ད་མང་པོ་ཞིག་ཕྱི་ལོགས་ཕེབས་འགྲོ་གི་འདུག་ད་ཕྱི་ལོགས་ཕེབས་འགྲོ་འདུག་ལ་ཡང་ཁ་ཤས་ཤིག་དཔེ་མི་སྲིད་པ་ཡང་ལག་པ་བྱེད་ཀྱི་འདི་འདྲ་ཡོང་གི་འདུག་ད་དེ་འདྲ་རྩ་བ་ཡིན་ནི་མ་རེད། དངོས་གནས་བྱས་ན་ང་རང་ཚོ་དེ་གྲྭ་ཚང་བཞུགས་བྱས་ནས་ཕྱག་དཔེ་ཁྲིད་མྱངས་ནས་གྲྭ་ཚང་ཕྱག་དཔེ་མ་ཁྲིད་ནས་གྲྭ་ཚང་རང་ལ་བཞུགས་ནས་ཡིན་ནས་སོ་སོ་སྡོམ་པ་སྲུང་བྱེད་པའི་གྲྭ་ཚང་དེ་ལ་བཞུགས་བསྡད་བྱས་ད་གྲྭ་ཚང་འདི་སྒྲིག་གཞི་ཁ་ཅིག་མ་བཞུགས་བསྡད་ཀྱང་ཞེ་དྲག་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ཕྱི་ལོགས་ཕེབས་རེད་དེ་ནི་དེ་བཀའ་དྲིན་ཆེན་པོ་ཆགས་ཡོད་རེད། ད་ཕྱི་ལོགས་ཕེབས་ནས་ད་མང་པོ་ཞིག་ད་ཅིག་ཕྱི་ལོགས་ཕེབས་ཡོད་རེད། ཡིན་ན་གྲྭ་ཚང་འདི་ལ་ཞལ་ཆེམས་ཡོད་རེད། ཨ་ནི་ད་ཅིག་ད་དཔེ་ཆ་ཡོད་ནི་ད་མ་ཅིག་རོགས་རམ་གནང་གི་ཡོད་རེད། ཡིན་ཡང་ད་དཔེ་ཆ་རེད། དཔེ་ཆ་ཐོག་ལ་སྒོར་མོ་འབུམ་མང་པོ་དེ་འདྲ་གི་ནས་རོགས་རམ་གནང་བ་རེད། ཨ་ནི་ལོ་གཅིག་རིང་ལ་ཨ་ནི་དཔེ་དེ་ཕྱག་དཔེ་ཁྲིད་ནས་དཔེ་བཞུགས་བསྡད་ཡོད་ཚུལ་བཀའ་དྲིན་ཆེན་པོ་རེད། ད་དངོས་གནས་དེ་ཚོ་ཚང་མས་ནི་མཁྱེན་དགོས་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ང་རང་ཚོ་ཕ་གི་དེ་ནས་ཤི་བ་ཞིག་ད་མཐོང་སྣང་ང་ཚོ་མཐོང་ཚུལ་དེ་དེ་འདྲའི་སེམས་ཁོག་རེད། ཡག་པོ་ཆེ་རུ་ཤེས་པོ་རེད། ད་ཁོ་ལ་ཆེ་མཐོང་ཞེ་པོ་བྱེད་ཀྱི་འདུག་ཟེར་དེ་མ་རེད། བྱས་ཙང་ད་དེ་ཁོ་ཆེ་མཐོང་གཙོ་བོ་དེ་ཨ་ནི་ད་ཕྱག་དཔེ་ཁྲིད་ནས་རྒན་དུ་ཆེ་མཐོང་བཟོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡིན་ན་འོ་ན་ཅི་ད་ཕྱག་དཔེ་སྒྲོན་ད་ང་ཚོ་དགེ་འདུན་པ་ཞིག་ན་ད་དེ་དགེ་འདུན་གྱི་ད་ཕྱག་དཔེ་ཁྲིད་ནས་ཡིན་ད་ཅི་ད་མདོ་སྔགས་རིག་གནས་བཅས་པ་འདུག་ཟེར་ཡང་ནི་ཚོ་དཔེ་མི་སྲིད་པ་ད་ཨ་ནི་བརྩི་མཐོང་ཆེན་པོ་གནང་གི་འདུག་ཆེ་ཡང་ཆེན་པོ་གནང་གི་འདུག་གནང་དགོས་རྒྱུ་མཚན་དེ་དཔེ་མང་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ནི་དཔེ་ཐུགས་ཀྱི་དགོངས་པ་དེ་ཚོ་ནི་ཨ་ནི་འགྲོ་བ་འདི་བ་བསྟན་པ་རྒྱས་པ་འདུག་ཆགས་ཡོད་རེད། བྱས་ཙང་ད་ང་ཚོ་དགེ་འདུན་ཡིན་པའི་ཚོ་ནི་བསྟན་པ་རྒྱས་པའི་བྱ་བ་དེ་བྱེད་དགོས་དེ་གལ་ཆེན་པོ་ཆགས་རེད། བསྟན་པ་རྒྱས་པའི་བྱ་བ་ནི་ད་དེ་ནི་ད་གཙོ་བོ་ནི་སོ་སོ་རང་ཉིད་བྱས་བཞག་པ་དེ་ནི་ད་མ་ནི་གཞོན་པ་ཚོ་ཁྲིད་ཡ་དེ་ཚོ་ད་གལ་ཆེ་ཤོས་ཆགས་ཡོད་རེད། ད་དེ་དེ་ལ་ཆ་རྐྱེན་ནི་སོ་སོ་གི་སྐར་སོ་ད་ད་ཅིག་སྦྱངས་སོང་དང་མི་ཤེས་པ་ཡང་ཕན་གི་ཡོད་རེད། སོ་ལ་ཡང་དེ་ནས་སོང་ཙང་ད་ཅིག་ང་རང་ཚོ་ཅིག་སོ་སོ་ནམ་སེམས་པ་ཆེན་པོ་བསགས་ཡོད་རེད། དངོས་གནས་ཅིག་ད་སྐར་སོ་ད་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་ཡིན་ནས་རྩིས་ཆེན་པོ་གནང་ཡོང་དུས་ང་ལ། ད་དེ་ང་རང་ཚོ་ཕྱག་དཔེ་རྒྱན་གཅིག་པུ་མ་རེད། ད་དགེ་འདུན་པ་ཞིག་ནི་དེ་འདྲ་རེད། ད་དགེ་འདུན་དབང་པོ་ཡིན་པ་དེ་ལབ་རེ་རྒྱན་ཚོ་ཡིན་ན་ག་འདྲ་ལབ་ཁོ་ཤེས་ཡོན་ཐོག་ལ་ཡིན་ཙང་དཔེ་མི་སྲིད་པ་སྐད་ཚེ་ཐོ་ཆེན་པོ་གནང་དགོས་རེད། དེ་ཚང་མ་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཡ་ཡོད་རེད། འདུག་སུ་ཡོད་རེད། དེ་ཙང་དེ་ལས་ནས་རྩ་ཆེ་ཞིག་ང་ཚོ་དཔེ་ཆ་ཞིག་ཆ་ཚང་དུ་རུབ་བྱེད་དགོས་ཆགས་ཡོད་མ་རེད། དེ་ཙང་དེ་དཔེ་མི་སྲིད་པ་དེ་སོ་སོ་དེ་ནི་དཔེ་དགའ་བ་སྒོམ་དགོས་རེད། དངོས་གནས་བསོད་ནམས་ཆེན་པོ་བསགས་དགོས་རེད། ཨ་ནི་བླ་མ་ཐུགས་མཉེས་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཐུགས་མཉེས་དགོས་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཐུགས་མཉེས་འདོད་ན་སངས་རྒྱས་སེམས་དཔའ་ཐ་དང་མོ་མོ་དང་དགའ་བ་སོགས་རྒྱ་ཆེན་པོ་འདུག་ས་ཡ་རང་བཞིན་གྱི་ཆགས་ཡོད་རེད་བ། བྱས་ཙང་ད་འདི་ཚང་མས་ངས་ཚང་མས་ད་མ་མཁྱེན་པ་ཡིན་ད་ཡོད་མ་རེད། ཡིན་ན་ཡང་སོ་སོའི་ངོས་ནས་ད་ཅིག་གང་ལྟར་སོ་སོའི་ངོས་ནས་ཅིག་དགའ་བ་སྒོམ་དགོས་པ་དང་འོ་དེ་འདྲ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་བསམ་འདུག་དེ་དེ་ན་ད་ལྟ་ང་རང་ཚོ་ཡིན་པའི་ཚུལ་ད་སློབ་གཉེར་ཡར་རྒྱས་ཡོང་བ་ལ་ད་ཨ་ནི་ཕྱོགས་མང་པོ་ཞིག་ནས་ད་རག་ལས་དགོས་པ་རེད། ཨ་ནི་ད་གཙོ་བོ་ནི་གཅིག་གིས་ནི་རྒན་དེ་ཚོ་ཆགས་ཡོད་རེད། རྒན་རྣམ་པ་ཚོ་ཆེད་དུ་གནང་ཚེ་ད་ལྟ་འདྲ་ཞུ་བ་ནང་བཞིན་བྱས་ནས་པའི་བཞུགས་པ་དང་ཞབས་ཕྱི་བཀའ་དྲིན་ཆེན་པོ་རེད། ད་ཕྱག་དཔེ་རྒན་རྣམ་པ་ཡིན་ན་རེད། འོ་ད་དེ་ཨ་ནི་བྱས་ནས་པའི་འོ་རིག་གནས་རྒན་ཡིན་པ་ནི་རྒན་ཡིན་ན་རེད། བསླབ་གྲྭའི་རྒན་རྣམ་པ་ཡིན་ན་རེད། ཚང་མ་ཕྱི་ ཞེ་དྲག་གི་གྲྭ་ཚང་འདི་ལ་བཀའ་དྲིན་ཆེན་པོ་རེད། དགེ་འདུན་ཚང་མ་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། བསླབ་པ་སློབ་གཉེར་གནང་མཁན་ཚང་མ་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཅིག་དེ་ཚོ་ཚང་མ་བསླབ་པ་སློབ་གཉེར་གནང་ཡག་གཙོ་བོ་དེ་ད་སོ་སོ་གི་ནི་ཅིག་གི་ཅིག་བྱེད་སྟངས་ད་མི་གཅིག་གི་ད་ཅིག་གི་འགྲོ་སྟངས་ཤིག་ཆགས་དགོས་པ་རེད། མ་ཚད་པ་དེ་བས་ང་ཚོ་དགེ་འདུན་འདི་དང་ད་ཅིག་སྐྱེ་བ་ཕྱི་མ་ཁས་ལེན་མཁན་བྱུང་ན་ད་སྐྱེ་བ་ཕྱི་མ་དང་བཅས་པ་ད་འདུག་སེ་ཅིག་ཕ་རབ་ཅིག་ད་འདུག་སེ་ཆགས་དགོས་པ་རེད། ད་བསླབ་པ་སློབ་གཉེར་དེ་ཚོ་འདུག་བྱས་ནས་དེ་འདྲ་སོང་ཙང་ད་ཅིག་ངའི་རྣམ་པ་ཚོ་མཛད་ད་ཅིག་མི་ཚེ་གི་ད་ཅིག་ཚང་མ་ལ་ཡན་ཆད་དང་གཞན་ཚང་མ་ལ་ནི་བས་ད་ཅིག་ཐུགས་རྗེ་ཆེ་ཞུ་བ་ཅིག་ཡིན། དེ་ནས་ད་ཅིག་ད་དེ་གཅིག་དེ་ག་རེ་རག་ལས་དགོས་ཟེར་ན་སློབ་གཉེར་བ་སོ་སོ་ལ་རག་ལས་དགོས་རེད། སློབ་གཉེར་བ་སོ་སོ་དོན་གཉེར་ལ་རག་ལས་དགོས་རེད། སློབ་གཉེར་བ་སོ་སོ་དོན་གཉེར་ངེས་པར་དུ་བྱེད་དགོས་དགོས་རེད། ད་གྲྭ་ཚང་འདི་ནས་འཛུལ་ཚར་རེད། བསྡད་ཚར་རེད། གྲྭ་ཚང་འདི་གི་ད་སྐབས་སུ་ད་འདི་ལ་ད་ང་རང་འཚོ་བ་ད་ནས་ཟས་གོས་གནས་མལ་སོགས་ཕུན་སུམ་ཚོགས་པ་ནི་གྲྭ་ཚང་འདི་ནས་ད་ཆ་ཚང་བ་དེ་ཚང་བ་གཞན་ལ་མེད་པ་འདྲ་མ་ཞིག་འདུག་ཡོད་རེད། དེ་ཚང་མ་མཐོང་མཁྱེན་ས་རེད། ད་དེ་ང་ཚོ་བྱེད་ཡག་དེ་ག་རེ་རེད་ཟེར་ན་ང་རང་ཚོ་གཞོན་པ་དེ་ཚོ་བསླབ་པ་སློབ་གཉེར་བྱེད་ཡག་དེ་གལ་ཆེ་ཤོས་དེ་ཆགས་ཡོད་རེད། དེ་འགན་ད་རང་ང་རང་ཚོ་འགན་རེད། བསླབ་པ་སློབ་གཉེར་བྱེད་ཡག་ཆོས་ར་འགྲིམ་ཡག་ལ་སོགས་པ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། འོ་དེ་དེ་འདྲ་བོ་དུ་ཡག་ཐག་ཆོད་འགྲིམ་མཁན་ཡོད་རེད་དེ། ད་དུང་ཡིན་ན་ཡག་པོ་འགྲིམ་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ན་ད་དེ་ཅིག་དེ་ཚོ་ཅིག་སོ་སོའི་ནི་བའི་མི་ཚེ་འཕྲོ་བརླག་མ་འགྲོ་བ་ཞིག་ད་སོ་སོ་ནི་ད་ཆུང་ཆུང་ནས་བྱེད་དགོས་རེད། དེ་མ་གཏོགས་ད་ཅིག་སློབ་སྦྱོང་མ་བྱས་ན་ཁོ་ཅིག་ད་མི་ཚེ་འཕྲོ་བརླག་འགྲོ་བ་ས་མི་འདུག་ཅིག་ད་ཅིག་ཞེ་དྲག་ཞེ་དྲག་གོ་མ་ཆོད་འདྲ་པོ་ཆགས་འགྲོ་བ་རེད། ད་དེ་ཙང་ད་རེ་ཟུང་ནི་ཁོ་དངོས་འབྲེལ་རིག་པ་མེད་མཁན་དང་ད་ཅིག་དེ་འདྲ་ཡོད་རེད། ད་མང་ཆེ་ནི་ད་མི་ཡོང་བ་ཡོད་མ་རེད། ཁོ་ངོ་མ་དེ་དགེ་བཤེས་ནས་སྐད་ཆ་ཚིག་གཅིག་བྱས་ནས་བྱུང་བ་རེད། དགེ་བཤེས་ཧ་ལམ་མཁས་པ་བྱུང་རེད། སྔོན་མ་རེ་རེ་ཚིག་རེ་རེ་གི་ད་བྱས་ནས་ད་འདུག་བྱུང་བ་རེད། ཚིག་ཟེར་རེ་ཟེར་མ་དེ། ད་དེ་ཁོ་བརྩོན་འགྲུས་ཆེ་བ་ལ་ཡོང་དགོས་པ་རེད། ད་ཡིན་ན་ཡང་ད་དེ་འདྲའི་རེ་ཟུང་དེ་མ་ཉན་པ་ཡོང་གི་སྲིད་པ་རེད། ཡིན་ན་མང་ཆེ་ད་མི་ཡོང་བ་ཞིག་ཡོད་མ་རེད། ད་ང་ཚོ་སྦྱངས་པ་ཞིག་རེད། བརྩོན་འགྲུས་ཆེ་མ་ཆེ་རེད། བྱས་ཙང་ད་དེའི་ཐོག་ལ་ཅིག་ཚང་མས་བརྩོན་འགྲུས་བསྐྱེད་བྱས་ནས་ད་བསླབ་པ་སློབ་གཉེར་གནང་དགོས་གལ་ཆེན་པོ་ཆགས་དགོས་པ་རེད། འོ་ད་དེ་འདྲའི་སོ་སོའི་ངོས་ནས་དོན་གཉེར་བྱེད་པ་དེ་དཔེ་གལ་ཆེན་པོ་རེད། འོ་ད་ཅིག་དེ་ལས་དེ་ནི་གང་འདྲ་ཅི་འདྲ་བསམ་བློ་མ་རོགས་སོ་སོའི་དོན་དག་རེད་བ་འགྱུར། ད་མིན་ན་རྒྱན་གྱིས་རྡུང་བ་ཡིན་ན་ཡང་། གཙོ་བོ་དེ་ནི་སོ་སོ་སློབ་གཉེར་མ་བྱས་པ་རེད། སོ་སོའི་དོན་དག་གི་ཆེད་དུ་རྡུང་དགོས་རེད། འོ་ན་རྡུང་མཁན་དེ་ཚོ་དེ་འདུག་ག་བྱེད་པ་རེད། ཁོ་བརྩེ་བ་ཡོད་ན་རྡུང་དགོས་རེད། མི་ཞིག་བརྩེ་བ་ཡོད་ན་ཁོ་རྡུང་ཡག་དང་ད་ག་ནས་བཀའ་བཀྱོན་བཏང་ཡག་དང་བྱེད་པ། བརྩེ་བ་མེད་ན་ནམ་ནས་བཞག་གི་རེད་ཁོ་ཚོ། བཞག་གི་འདུག་ནི་རེད། ག་སུ་བརྩེ་བ་ཅིག་ཆེ་ཡོད་ན་མ་ཚད་རྡུང་ཡག་དང་དེ་སྐད་སྟོན་ཡག་དང་དུ་ཆགས་ཡོད་རེད། བརྩེ་བ་མེད་ན་ཁོ་ནམ་ཡང་ཅིག་བཞག་ཆོག་བྱས་ཙང་ད་དེ་ཚོ་སོ་སོ་ལ་བརྩེ་བ་བྱས་ནས་སོ་སོ་ལ་ཕན་ཐོགས་ཤིག་ད་དུ་གནང་གི་ཡོད་རེད། དེ་ཙང་དེ་ཚོ་རྒན་ཚང་མ་ད་ཅིག་ང་མ་ཞུ་ཡ་བྱེད་རོགས། རྡུང་རྡེག་བྱུང་ན་དངོས་གྲུབ་ཡིན་ཟེར། དངོས་གནས་དངོས་གྲུབ་སྒྲུབ་ཅི་ལ་འགྱུར་དགོས་རེད། བྱས་ཙང་ད་དེ་ཚོ་ཅིག་སོ་སོ་ནས་ཐུགས་ལ་མ་ཉར་ར་བྱས་ནས་རྒན་ཚ་བོ་ཡིན་ན་ཡང་དེ་བས་བཀའ་དྲིན་ཆེན་པོ་རེད། དྲན་ནས་སོ་སོ་འདུག་སྤྲད་མེད་ན་སོ་སོའི་ལས་དང་སྡིག་པ་དང་ཨ་ནི་དེ་འདྲའི་ཙང་སོ་སོའི་རིག་པ་དང་ཕན་འདུག་སེ་ནས་ཡོང་ཡ་ཅིག་ཡོད་རེད། བྱས་ཙང་ད་དེ་འདྲའི་གི་ཚང་ཚང་མས་སློབ་གཉེར་བ་སོ་སོ་ཐུགས་ལ་བཞག་དགོས་པ་ཅིག་དེ་རེད་བསམ་གྱི་འདུག་དེ་ན་ཨ་ནི་ད་ཅིག་གི་ད་དེ་ལ་དེ་ལ་ཅིག་ནས་ད་ཅིག་ད་ཤག་རྒན་ཚོ་ལ་རག་ལས་དགོས་རེད། ཤག་རྒན་ཚོ་ད་ན་ཡིན་ན་ཅིག་ཡང་ཡང་ངོ་མ་གཟིགས་དགོས་རེད། ད་སློབ་གཉེར་ཁ་ཤས་ནས་ད་ཅིག་གཟིགས་མ་བ་དེ་རང་རང་ཐོག་གི་ཉམས་ངན་ལ་མ་བྱེད་ཅིག་ད་ལོ་ཁ་ལ་ཁ་ཚོན་བར་དུ་ཆ་ལ་ཆ་ད་ཡང་ཁོ་ཡང་ཡང་འགྲོ་ཉེན་ཡོང་གི་རེད་བ། ད་ཡང་དུ་ཡང་ཡང་ཟེར་བའི་རྒྱུགས་ལེན་འདུག་ཅེས་གནང་བས་ན་ཁོ་དེ་ཚོ་ཅིག་ཁོ་དོན་གཉེར་ཁོ་བསྡད་གི་ཡོད་རེད། ཨ་ནི་ཕན་གི་ཡོད་རེད། དེ་ཙང་ཨང་དེ་ཚོ་ཅིག་ང་ཚོ་དེ་ཚོ་ཉམས་གི་མི་འདྲ་ཟེར། ཤག་རྒན་ཚོ་གཟིགས་ཡ་དེ་ཚོ་ཉམས་འགྲོ་གི་མི་འདྲ་ཟེར། ང་མ་ནས་ཞེ་པོ་ཞིག་རེད། རང་གི་ཤག་ལ་ནས་ཤག་སྒོ་འགྲམ་ལ་སྒོ་འགྲམ་ལ་མ་བཞག་ཅིག་ཕྲུ་གུ་དེ་ཚོ་དེ་སྐྱོར་བཅུག་དེ་ཙང་དེ་སྐྱོར་ཡ་ནས་ཞེ་དྲག་ཞེ་དྲག་ཉུང་ཉུང་ཡིན་ས་རེད་བསམ་སོང་། དེ་འདྲ་ཞིག་འདུག་བྱས་ཙང་ད་དུང་ཡིན་ན་ཅིག་དེ་འདྲའི་རྒན་ཚང་མ་རྒན་ཤག་རྒན་ཚང་མ་ནས་ཐུགས་འགན་བཞེས་བྱས་དེ་འདྲ་ཞིག་གནང་ཡག་པོ་འདུག་བསམ། ཡང་ཡང་རྒྱུགས་ལེན་བྱས་འདུག་ཁོ་ཅིག་ཉི་མ་རྟག་པར་འཁྲིད་ཀྱི་མེད་ན་རྒྱུགས་ཡང་ཡང་ཅིག་ལེན་ན་ཁོ་ཅིག་ཁོ་དེ་ཆོ་ག་དང་བློ་འདི་བྱས་བཞག་པ་དེ་ཚོ་དང་སློབ་སྦྱོང་བྱས་བཞག་པ་དང་མ་ཟིན་པ་མ་བྱས་པ་དེ་ཡང་དེ་ཏན་ཏན་ཕན་གྱི་ཡོད་རེད། དེ་དང་དེ་རྒན་ཚང་ཤག་རྒན་ཚང་ཐུགས་ཁུར་གནང་ནས་ཅིག་ག་ལེ་ད་ཡོད་རེད། དེ་ཡིན་ན་ཡང་དེ་ཅིག་ཐུགས་ཁུར་གནང་བ་དེ་ད་ཅིག་སྤྱིར་བཏང་ནས་གྲྭ་ཚང་གི་སྤྱིར་བསྟན་པ་རེད། ལྷག་པར་དུ་ནི་གྲྭ་ཚང་གི་བསྟན་པ་ལ་ཨ་ནི་སྲིད་བྱས་འདུག་གནང་བ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་བྱས་ན་དེ་ནས་ད་ག་རེ་ཟེར་དགོས། ད་གྲྭ་ཚང་གི་ད་ཅིག་ཕྱོགས་གཅིག་ཡང་གྲྭ་ཚང་གི་ནི་བས་གྲྭ་ཚང་ངོས་ནས་ང་ཚོ་ སློབ་གཉེར་བ་རྣམས་ལ་ལས་ཀ་ཕྱག་ལས་མི་དགོས་པ་དང་དེ་འདྲའི་ཐོག་ལ་ད་དེ་མང་པོ་ཞིག་ལ་རག་ལས་པ་རེད། ང་ཚོ་ལས་ཀ་མང་པོ་ནི་ཡང་དེ་ཚོ་གི་དུས་ཚོད་དེ་མར་འགྲོ་ཤེས་དགོས་ར། དེ་འདྲ་བཟོ་ན་དེ་འདྲ་མ་ཡིན་པ་དེ་འདྲའི་འགན་ཁུར་དེ་གྲྭ་ཚང་དེ་ཚོ་ཞིབ་གནང་གི་འདུག་དངོས་གནས་དྲང་གནས་ཕྱག་ལས་ག་ཚོད་ཉུང་ཉུང་བསྐུར་ཡ་དེ་བསྐུར་ཐུབ་ཡ་ཚང་མ་གནང་ཡ་ཚང་མ་མང་པོ་གནང་གི་འདུག་ང་ཚོ་ཤེས་ཡོན་ལ་ཚོ་དང་དུས་མང་པོ་ཚོགས་ཡོད་རེད། དེའི་སྐབས་ལ་དེ་འདྲའི་བསམ་འཆར་དེ་ཚོ་བས་དངོས་གནས་ཧ་ལས་པ་ཡག་པོ་རེད། གྲྭ་ཚང་ངོས་ནས་ཕྱག་མཛོད་ཚང་མའི་ངོས་ནས་ཅིག་བསམ་བློ་འཁྱེར་ཕྱོགས་དེ་དཔེ་མི་སྲིད་པ་ཡག་པོ་རེད་འདུག་དེ་ཚང་མ་ནས་ཚང་མ་ཚང་འདུག་བསམ་གྱི་འདུག་ད་སློབ་གཉེར་བྱེད་མཁན་ངོས་ནས་གཙོ་བོ་དེ་ནི་སློབ་གཉེར་བྱེད་མཁན་ཁོ་རང་སོ་སོ་ལ་རག་ལས་པ་རེད། བྱས་ཙང་ཚང་མས་ཨ་ནི་བས་དེ་འདྲ་ཞིག་ཅིག་གྲྭ་ཚང་འདི་ཨ་ནི་བས་ད་དམ་པ་དམ་པ་ལ་དབང་ཅིག་ད་ཅིག་ཚང་མས་ཨ་ནི་བས་ཐུགས་ཁུར་བཞེས་བྱས་ནས་སློབ་གཉེར་གནང་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ཞུ་བ་ཅིག་དེ་འདུག་སེ་བྱུང་། ད་དེ་དམིགས་བསལ་ཅང་ཞུ་ཡ་མི་འདུག་ཨོ་དེ་ད་ཅིག་ང་རང་ཚོ་ད་སྤྱིར་བཏང་ནས་ད་ལོ་གཅིག་རིང་ལ་ཅིག་ད་ཚོགས་ཆོག་ཡ་རེད། ཨ་ནི་ད་ཆོས་ར་ཚོགས་ཡ་རེད། ཨོ་དེ་ནང་བཞིན་ཅིག་ད་ཅིག་གི་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་དེ་ནང་བཞིན་ཅིག་ཡིན་ནས་ཁོ་ཚོ་ད་ང་ཚོ་དམ་བཅའ་གི་ཞེས་ད་ནི་བས་ཅིག་ད་ས་ན་ཡ་རེད། ཨ་ནི་དེ་ཚོ་ནི་བས་ད་ང་ཚོ་དགེ་བཤེས་རྣམ་པ་ཆོས་ཐོག་ཁོར་ཡུག་དགེ་བཤེས་རྣམ་པ་གཙོས་པའི་ད་རྒན་ང་རང་གི་དགེ་བཤེས་བྱས། ཨ་ནི་རྒན་ད་གྲྭ་ཚང་གི་ད་སློབ་གཉེར་ནང་ཚང་མས་ཐུགས་མ་བརྗེད་བྱས་ནས་བས་ད་ད་ས་ན་ཡང་དེ་ཡག་པོ་ད་ས་ད་ནས་བས་ཞེ་དྲག་ཡག་པོ་གནང་སོང་། ཨ་རེ་གི་ནང་དགེ་བཤེས་ལགས་ཀྱི་ནང་ལ་ཚང་མ་ལོག་བསྟན་པའི་ད་ས་ཡག་པོ་གནང་སོང་། འོ་དེ་ནང་བཞིན་བྱས་ནས་བས་ད་གསུང་ནས་རྒྱུ་ནས་དམ་བཅའ་ཡིན་ན་ལ་དངོས་གནས་དྲང་གནས་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་དེ་ལོ་གཅིག་གི་ནང་དུ་སུ་ཆེ་ཞེ་པོ་བྱུང་སོང་། ཡག་པོ་བྱུང་སོང་བསམ་པའི་འདུག་འདུག་དེ་ཙང་ད་ཅིག་དེ་འདྲའི་བྱུང་སོང་བསམ་ད་ད་ང་རང་གི་ཅིག་ལོ་མེད་ན་ཕྱིས་སུ་ཡིན་ན་འདུག་ཞུ་གི་ཡོད། ད་དམིགས་བསལ་ད་ཞུ་ཡ་བྱས་མི་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡ། རྒྱུད་གྲྭ་ཚང་གི་ཆོས་གྲོགས་དགེ་བཤེས་རྣམ་པ་དང་མདོ་སྔགས་རིག་གནས་དང་བཅས་པའི་འཛིན་གྲྭ་ཁག་དཔེ་མཚམས་དང་བཅས་ཀྱི་ལོ་འཁོར་རྒྱུགས་སྤྲོད་ཆེན་མོའི་གྲུབ་འབྲས་གསལ་བསྒྲགས་དང་འབྲེལ། གཞི་རིམ་འཛིན་གྲྭ་བརྒྱད་པ་དང་འབྲིང་རིམ་གོང་འོག་གཉིས་གཞུང་ལུགས་རབ་འབྱམས་པ་བཅས་ཀྱི་སློབ་ཐོན་ཟིན་པ་རྣམས་ཀྱི་ཕྱག་འཁྱེར་འབུལ་བཞེས་དང་སྦྲགས་ཤེས་ཡོན་འགན་འཛིན་རྒན་བློ་བཟང་ཀླུ་སྒྲུབ་ལགས་ནས་རིམ་པས་གསུང་གནང་ཡོད་ཡིན། རིམ་པ་ད་ལྟ་གོང་དུ་མཛད་རིམ་གནང་ཡོད་པའི་གི་གཞི་བཟུང་གི་ཐོག་ནས་རྒྱུགས་འབྲས་གསལ་བསྒྲགས་རིམ་པ་ཁ་ཤས་ཤིག་འདུག་དེའི་ཐོག་མ་དེ་ལ་ཆོས་གྲོགས་དགེ་བཤེས་རྣམ་པའི་གི་རྒྱུགས་འབྲས་དེ་གསལ་བསྒྲགས་ཞུ་ཡ་འདུག་ཟེར་ཡིན། གཉིས་སྣང་འཁྲུལ་པའི་ཀུན་རྟོག་དབྱིངས་སུ་ཟད། མི་འགྱུར་གཟུགས་སྐུ་རྒྱ་མཚོ་ལྟ་བུར་ར་བ། དམིགས་ཡུལ་ཚེ་འདས་བདེ་ཆེན་ཟུང་འཇུག་ཏུ། སྟོང་འཛིན་རྡོ་རྗེ་འཆང་ལ་གུས་ཕྱག་འཚལ། བོད་རྒྱལ་ལོ་2146་ཕྱི་ལོ་2026། གསང་ཆེན་རིག་འཛིན་གྱི་སྡེ་ཆེན་པོ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གསང་སྔགས་ཀྱི་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་འཆད་ཉན་ནས་ཆེད་དུ་ཕེབས་པའི་ཆོས་གྲོགས་དགེ་བཤེས་རྣམས་ཀྱི་ལོ་འཁོར་སྔགས་ཀྱི་རྒྱུགས་ཆེན་མོའི་རྒྱུགས་འབྲས་རིམ་པས་གཤམ་གསལ། མཚན་གཞུང་མ་རོལ་བ་ནང་བཞིན་གྱི་ཐོག་ནས་གང་མགྱོགས་མགྱོགས་འདྲ་པོ་ཅིག་རྒན་རྣམ་པ་ཚོ་ཕེབས་རོགས་གྱིས་ཞུ་ཡ་ཡིན། གང་ཡིན་ཞེ་ན་དུས་ཚོད་འདི་ཏོག་ཙམ་ཚ་པོ་ཆགས་འགྲོ་གི་བཟོ་ལྟ་འདྲ་པོ་འདུག་དང་པོ་དེ་གྲལ་རིམ་གྱི་གཉིས་པ་མཚན་ནི་རྩ་བའི་བརྒྱ་ཆ་དེ་ཐོབ་ཆ་དེ་གནས་རིམ་དེ་ནི་ཨང་རིམ་ག་བ་ལ་སོང་ཡོད་མེད་དེ་འོ་འདུག་སེ་རེད་བཞག་ད་དང་པོ་དེ་ལ་གྲལ་རིམ་129་དགེ་བཤེས་བསྟན་འཛིན་ཚུལ་ཁྲིམས། རྩ་བའི་བརྒྱ་ཆ་192། གནས་རིམ་དང་པོ་རྩེ་ཕུད་ཡིན་བཞག་དགེ་བཤེས་ཐུབ་བསྟན་ཚུལ་ཁྲིམས། དེའི་རྗེས་ལ་གྲལ་རིམ་126་དགེ་བཤེས་བློ་བཟང་རྒྱལ་མཚན། རྩ་བའི་བརྒྱ་ཆ་183.50། གནས་རིམ་དང་པོ། ཨང་གཉིས་པ། དགེ་བཤེས་བློ་བཟང་རྒྱལ་མཚན་ལགས། བསྟན་འཛིན་འཕགས་མཆོག་རྩ་བའི་བརྒྱ་ཆ་182་ཐོབ་ཆ། གནས་རིམ་དང་པོ། ཨང་གསུམ་པ། 8.50། གནས་རིམ་དང་པོ་ཨང་བཞི་པ་རེད། གྲལ་རིམ་132་པ་དགེ་བཤེས་བློ་བཟང་ཚུལ་ཁྲིམས་ཀ། རྩ་བའི་བརྒྱ་ཆ་སྤྱི་ཡོངས་བརྒྱ་ཆ་187.98། ཨང་དང་པོ་རྩེ་ཕུད། ཀླད་ཀོར་9། སྤྱི་ཡོངས་བརྒྱ་ཆ་186.2། གནས་རིམ་དང་པོ་ཨང་གཉིས་པ། 44.15། ལན་འདེབས་ལ་50.65། བྲིས་རྒྱུགས་ལ་67.30། རྩ་བའི་བརྒྱ་ཆ་262.10། སྤྱི་ཡོངས་བརྒྱ་ཆ་188.05། གནས་རིམ་དང་པོ་ཨང་གཉིས་པ། དེའི་རྗེས་ལ་གྲལ་རིམ་གསུམ་པ། དགེ་སློང་བློ་གྲོས་བརྟན་པ། ཁ། རྟགས་གསལ་ལ་47་དང་ཚར་30། ལན་འདེབས་ལ་45་དང་ཚར་90། ད་ལྟ་འདི་གའི་རྩིས་ཁམས་འཛིན་གྲྭ་གི་ད་ལྟ། མི་ནི་ལོ་ཁམས་ཚར་90་རེད། ཨ་ནི་རྒྱལ་ས་འཛིན་གྲྭ་ནི་160་རེད། ཚར་15། སྤྱི་ཡོངས་རྒྱལ་ས་རྒྱ་ནི་188་དང་ཚར་57་ཡོད། ནས་ཨ་ལ་ཡང་ཡོད། དེའི་རྗེས་ལ་རིན་ཆེན་གོང་མ་ཨ་ནི་རྒྱལ་ས། སྤྱི་ཡོངས་རྒྱལ་ས་རྒྱ་ནི་99་དང་ཚར་37། གནས་རིམ་དང་པོ། ད་དང་པོ་རྩེ་ཕུད་བྱས། འགྲན་རིམ། ས་དེའི་རྗེས་ལ་ད་ལྟ་འདུལ་བ་འཛིན་གྲྭ། དེ་རིང་ཞག་འདུལ་བ་འཛིན་གྲྭའི་སྐད། དགེ་སློང་བློ་གྲོས་བརྟན་པ། འགྲན་རིམ་116་པ་དགེ་སློང་བསྟན་འཛིན་ཚུལ་ཁྲིམས། རྟགས་གསལ་ལ་43་དང་ཚར་25། ལན་འདེབས་ལ་45་དང་ཚར་2། གནས་རིམ་དང་པོ་ཨང་གཉིས་པ། འགྲན་རིམ་70་པ་དགེ་སློང་གྲགས་པ་སྙན་གྲགས། རྟགས་གསལ་ལ་48་དང་ཚར་15། ལན་འདེབས་ལ་48་དང་ཚར་90། འབྲི་རྒྱུགས་ལ་88། ད་དེའི་རྗེས་ལ་མ་སྤྱི་ཡོངས་དང་ཕྱོགས་བསྡོམས་ཀྱི་གསལ་པོ་ཞུ་བ་བྱེད། འགྲན་རིམ་དྲུག་པ་དེ་དགེ་སློང་ཀུན་བཟང་རྡོ་རྗེ། ཕྱོགས་བསྡོམས་བརྒྱ་ཆ་200་ནས་100་ལ་100། འགྲན་རིམ་60་པ་དགེ་སློང་བློ་བཟང་ཟླ་བ། རྟགས་གསལ་ལ་43་དང་20། ལན་འདེབས་ལ་47། འབྲི་རྒྱུགས་ལ་71་ནས་165་དང་ཀླད་ཀོར་ལྔ། སྤྱི་སྙོམས་བརྒྱ་ཆ་100་ནས་82་དང་ཚར་52། གནས་རིམ་དང་པོ་ཨང་བཞི་པ། ད་དེ་ནས་འགྲན་རིམ་138་པ་དགེ་སློང་བློ་བཟང་བྱང་ཆུབ། རྟགས་གསལ་ལ་48་དང་ཚར་95། དེའི་རྗེས་ལ། འགྲན་རིམ་132་པ་དགེ་སློང་བློ་བཟང་དམ་ཆོས། རྟགས་གསལ་ལ་43་ལ་ཕྱོགས་བསྡོམས་ཞུ་ཞུ་བ་བྱེད། འགྲན་རིམ་104་དགེ་སློང་བཀྲ་ཤིས། གནས་རིམ་དང་པོ་རྩེ་ཕུད། འགྲན་རིམ་45་པ་དགེ་སློང་བསྟན་འཛིན་ལྷུན་གྲུབ། རྩ་བའི་བརྒྱ་ཆ་ག་རེ། 48་དང་ཚར་45། ལན་འདེབས་49། འབྲི་རྒྱུགས་99་དང་ཚར་50། ཕྱོགས་བསྡོམས་200་ནས་191་དང་ཚར་95། སྤྱི་སྙོམས་བརྒྱ་ཆ་100་ནས་95་དང་ཚར་97། གནས་རིམ་དང་པོ་ཨང་གཉིས་པ། སོ་སྐྱེས། ད་དེ་ནས་གཞུང་ཆེན་པོ་དང་། རྟགས་གསལ་45་དང་ཀླད་ཀོར་ལྔ། ལན་འདེབས་ལ་50་ཐམ་པ་དང་ཚར་80། འབྲི་རྒྱུགས་ལ་97། ཨ་ནི་རིག་གནས་ཀྱི་འབྲི་རྒྱུགས་ལ་མཚན་ཉིད། རྟགས་གསལ་45་དང་ཚར་55། ལན་འདེབས་50་ཐམ་པ་དང་ཚར་80། འབྲི་རྒྱུགས་ལ་96། རིག་གནས་འབྲི་རྒྱུགས་ལ་46། ཕྱོགས་བསྡོམས་བརྒྱ་ཆ་700་ནས་623་དང་ཚར77། སྤྱི་ཡོངས་བརྒྱ་ཆ་100་ནས་95། ལན་འདེབས་ལ་48་དང་ཚར་35། རིག་གནས་འབྲི་རྒྱུགས་ལ་86། དེ་ལ་ཏོག་ཙམ་འཕྲོ་སོང་མ་རེད། མཚན་ཉིད་འབྲི་རྒྱུགས་ཚར་45། ཨ་ནི་འབྲི་རྒྱུགས་ལ་95། རིག་གནས་འབྲི་རྒྱུགས་ལ་50་ཐམ་པ། ཕྱོགས་བསྡོམས་བརྒྱ་ཆ་700་ནས་621་དང་ཚར་95། སྤྱི་ཡོངས་བརྒྱ་ཆ་100་ནས་81་དང་ཚར་85། གནས་རིམ་དང་པོ་རྩེ་ཕུད། 97་དང་95། རིག་གནས་འབྲི་རྒྱུགས་ལ་50་ཐམ་པ། ཚར་ཕྱོགས་བསྡོམས་བརྒྱ་ཆ་700་ནས་588་དང་ཚར་80། དེ་བཞིན་པོ་དང་15། དེ་ནས་འབྲི་རྒྱུགས་ལ་99་དང་50། རིག་གནས་འབྲི་རྒྱུགས་ལ་50་ཐམ་པ། ཕྱོགས་བསྡོམས་བརྒྱ་ཆ་149་དང་ཚར་80། འབྲི་རྒྱུགས་ལ་96། རིག་གནས་འབྲི་རྒྱུགས་ལ་49། ཕྱོགས་བསྡོམས་བརྒྱ་ཆ་700་ནས་611་དང་ཚར75། སྤྱི་སྙོམས་བརྒྱ་ཆ་100་ནས་96། ཕྱོགས་བསྡོམས་བརྒྱ་ཆ་700་ནས་613་དང་ཚར་15། སྤྱི་སྙོམས་བརྒྱ་ཆ་100་ནས་86་དང་ཚར་16། གནས་རིམ་དང་པོ་ཨང་གསུམ་པ། ཚར་50། ལུས་སྦྱོང་ལ་28་དང་ཚར་50། རྟགས་གསལ་ལ་45་དང་ཀླད་ཀོར་ལྔ། ལན་འདེབས་ལ་48་དང་50། འབྲི་རྒྱུགས་ལ་81་དང་25། ཆོས་ར་ལ་31་དང་50། ལུས་སྦྱོང་ལ་31། རྟགས་གསལ་ལ་48་དང་15། ལན་འདེབས་ལ་47་དང་10། དེ་ནས་འབྲི་རྒྱུགས་ལ་90་ཐམ་པ་དང་75། རིག་གནས་འབྲི་རྒྱུགས་ལ་བཞི། འོ་ལ། ད་དེ་རྗེས་ལ་ད་ལྟ་དེ་རེད་ད། ཁྱོད་གནས་རིམ་དང་པོ་ཨང་གཉིས་པ། འགྲན་རིམ་40་ཡོད་མ་རེད། འགྲན་རིམ་89་པ། འགྲན་རིམ་89་པ་བཀྲ་ཤིས་ཚེ་རིང་། རྟགས་གསལ་ལ་48། གནས་རིམ་དང་པོ་ཨང་གསུམ་པ། ད་ཆུང་ཆུང་གི་སྤྱི་ཡོངས་ཀྱི་ཐོག་ཆུ་བ་ཆེ། དེ་ནས་17པ་བསྟན་འཛིན་དཔལ་བཟང་། 1295། སྤྱི་སྙོམས་བརྒྱ་ཆ་102། ས་51། གནས་རིམ་དང་པོ་ཨང་གཉིས་པ། ལྔ་པ་དེ་ལ་སྐལ་བཟང་རྡོ་རྗེ། དེ་མར་སྤྱི་སྙོམས་བརྒྱ་ཆ་183། གནས་རིམ་དང་པོ་རྩེ་ཕུད། དེ་ནས་བདུན་པ་བསྟན་འཛིན་འཕེལ་རྒྱས། 96། སྤྱི་སྙོམས་བརྒྱ་ཆ་478། སྤྱི་སྙོམས་བརྒྱ་ཆ་192.75། གནས་རིམ་དང་པོ་རྩེ་ཕུད། གཉིས་པ། དེ་ནས་ལྔ་པའི་ང་སོང་ཐུབ་བསྟན་བཟོད་པ་ཀ། བོད་ཡིག་ལ་ཡིག་83། གནས་རིམ་73། རི་མོ་ལ་བོད་སྐད་དམ་པ་ཡིག་གཟུགས། དེ་ནས་སྤྱི་སྙོམས་བརྒྱ་ཆ་185.75། གནས་རིམ་དང་པོ་ཨང་གསུམ་པ། དེ་ནས་79.75། དེ་རིང་གི་བཅུ་པ་བསྟན་འཛིན་དགེ་འདུན། བོད་ཡིག་གནས་རིམ་དང་པོ་ཨང་གཉིས་པ། དེ་རིང་ལྔ་པ་པད་མ་ནོར་བུ། བོད་ཡིག་ལ་93། དབྱིན་ཡིག་ལ་ཨང་གསུམ་པ། དེ་རིང་11པ་ཚེ་རིང་རྣམ་རྒྱལ་ཆུ་མོ་རྩེ་ཕུད། དེ་རིང་15པ་བཀྲ་ཤིས་ཚེ་རིང་། བོད་ཡིག་ལ་91། དབྱིན་ཡིག་ལ་72། སྤྱི་སྙོམས་བརྒྱ་ཆ་189། གནས་རིམ་དང་པོ་ཨང་གཉིས་པ། དེ་རིང་སྤྱི་སྙོམས་བརྒྱ་ཆ་342། སྤྱི་སྙོམས་བརྒྱ་ཆ་185.50། གནས་རིམ་དང་པོ་ཨང་གསུམ་པ། 283། སྤྱི་སྙོམས་བརྒྱ་ཆ་191.23། གནས་རིམ་དང་པོ་རྩེ་ཕུད། དེ་རིང་46པ་ཐུབ་བསྟན་རིག་བཟང་ཁ། བོད་ཡིག་ལ་95། དབྱིན་ཡིག་ལ་86། རི་མོ་ལ་90་ཐམ་པ། 1369། སྤྱི་སྙོམས་189.57། གནས་རིམ་དང་པོ་ཨང་གསུམ་པ། 3266། སྤྱི་སྙོམས་བརྒྱ་ཆ་188.57། གནས་རིམ་དང་པོ་ཨང་བཞི་པ། 81། དེ་རིང་87པ་བསྟན་འཛིན་མི་འགྱུར། དེ་ནས་ཕྱོགས་བསྡོམས་ཀྱི། ད་དེ་རིང་བརྒྱད་པ་བསྟན་འཛིན་ཀུན་ཁྱབ། ཕྱོགས་བསྡོམས། གནས་རིམ་གཉིས་པ་ཨང་12པ། དེ་ནས་དེ་རིང་50པ་པད་མ་དགེ། དེ་རིང་40། ག་ལ་བར་དམིགས་བསལ་གྱི་བྱ་དགའ་འདྲ་བོ་ཞིག་ཡིན་ན་ཡང་རྒྱུ་མཚན་གྱིས་ང་ཆ་ཚང་ལ་དེ་འདྲ་སྤྲད་ངེས་ཡོད་པས་ན། དེ་ལ་སྤྱིར་བཏང་གི་བྱ་དགའ་ཕལ་ཆེར་དེ་འདྲ་འདྲ་བོ་ཞིག་རེད་འདུག་དོ་བྱས་ཏེ་གོ་སྐབས་དེ་ཡང་ཁ་མ་བྱུང་དེ་ཚང་མ་དགེ་བཤེས་ལ་རེ་སྐུལ་ཞུ་ཡོད་པ་གང་གི་དེ་འདྲ་ཞིག་དེ་ཀ་ད་དེ་ནས་དུས་ཚོད་གསལ་ཚགས་ཡོང་ཡ་དེ་ཚང་མ་དེ་རེ་རེ་བཞིན་དུ་ད་ལྟ་ཞུ་མི་དགོས་པ་བྱས་ནས་ནི་ད་ལྟ་ཤོག་ཆག་དང་དེ་ཁ་བཏགས་སོགས་དེ་རེད། ད་དེ་གསུམ་པ་དེ་ལ་ད་ལྟ་ད་ལོ་གཉིས་ཀྱི་དུས་ཡུན་དེ་ནི་གཏན་འབེབས་བཟོས་བྱས་ནས་ད་ཆ་ཚང་ཡིག་ཐོག་ལ་སྒྲིག་གཞི་ནང་ལ་གསལ་པོ་དེ་འདྲ་ཡིན་དུས་ཙམ་པ་ལ་དེའི་སྐབས་ཀྱི་ད་སློབ་གཉེར་གྱི་ཁོངས་ལ་འཛུལ་མཁན་ནང་ནས་བྱས་པ་ཡིན་ན་ཕལ་ཆེར་དབུ་མ་ལོ་རིམ་དང་པོ་དེ་ད་2004པའི་ལོ་ནས་འགོ་བཙུགས་ཡོད་པའི་བཟོ་ལྟ་འདྲ་པོ་ཅིག་དོགས་སུ་རེད་བཞག་དེ་བྱས་ཡོང་དུས་ཙམ་པ་ལ་དེའི་ནང་ལོགས་ཀྱི་ཐོག་ནས་བྱས་པ་ཡིན་ན་ད་གྲྭ་ཚང་འདི་སྐུ་ཚེ་གོང་མ་འདི་ལ་སྐུ་ལས་བྱུང་ནས་དོགས་སུ་གནང་བསྡད་ནས་ད་ད་ལྟའི་གོང་དུ་བྱ་རོག་གིས་ལབ་སོང་བ་དོན་དག་ད་ལྟའི་ཆར་ང་ཚོ་ཅིག་འདི་འདྲའི་འདྲ་པོ་ཅིག་ཡོང་ཡ་དེ་གནད་དོན་རེད་པ་དེ་སུས་གིས་ཅིག་ཉིན་མཚན་དུས་དྲུག་ཏུ་སྐུ་ལས་བྱུང་ནས་བྱུང་བཞག་པ་ཅིག་མཚམས་རེ་ང་ཚོ་ཅིག་བསམ་བློ་བཏང་མ་ཤེས་དུས་ཅིག་དེ་རིང་ཁ་སང་ང་ཚོ་ཅིག་ཡོད་པ་དེ་ང་རང་སོ་སོའི་དཔེ་ཀོ་ཡིན་སོ་སོའི་གི་ཅིག་འཇོན་ཐང་ཡིན་བསམ་བསམ་མཚམས་རེ་དེ་འདྲའི་ཆགས་འདུག་དེ་འདྲའི་བཤེས་གཉེན་དེ་འདྲ་བྱུང་རེད་ཟེར་སྐད་ཆ་དེ་འདྲའི་གོ་བ་མ་ད་ལྟ་དེ་བཀྲ་ཤིས་རྒྱ་མཚོ་རེད། རིག་བྱེད་དཀར་མཛེས་ཀྱི་དགེ་རྒན་གནང་བཞིན་པ་དགེ་བློ་གྲོས་ཉི་མ་ཁོང་རྣམ་གཉིས་ལ་ཞུས་པ་ཡིན་པ། ང་ཡིན་ད་ཡིན་སོང་མི་དགའ་གི་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཡིན་དྲན་གྱི་ཡོད། དེ་ཚོ་མི་ལ་དྲན་དུས་ཙམ་པ་ལ་ད་རྗེས་སུ་ཁོ་ང་ཚོ་ཅིག་ད་འོས་ཤོག་གི་ལམ་ནས་ཁོ་སྒྲིག་གཞི་ཅིག་གི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་དེ་བྱས་པ་རེད། དེའི་སྐབས་སུ་ད་ལྟ་ཅིག་ད་ལྟ་རྒན་ངག་དབང་ཐར་རྒྱལ་ལགས་རེད། འོ་དེ་ཚོ་བྱེད་དུས་ཙམ་པ་ལ་འབོད་སྐུལ་ཞུས་བྱས་ནས་ཁྲིད་རོགས་བྱེད་ཟེར་ཡིན་ད་ཡིན་སོང་ནས་འདུག་སེ་བྱས་ནས་སྐུ་དྲིན་སྐྱོང་སོང་ནས་སོ་བཀའ་དྲིན་སྙིང་བཅངས་ཞུ་གི་ཡོད། དེ་ལ་ཕྱོགས་མཚུངས་པའི་གི་ཐོག་ནས་ད་རྩ་བའི་གི་གལ་ཆེ་ཤོས་དེ་སློབ་གཉེར་བ་ངོས་ནས་དངོས་གནས་དྲང་གནས་ཀྱི་ད་ཁ་ཤས་ཁ་ཤས་ཏོག་ཏོག་ཅིག་ཡོང་བར་གང་ཐུབ་ཅི་ཐུབ་གནང་གི་འདུག་སློབ་གཉེར་ལ་དབྱིངས་དང་དོ་སྣང་ཏོག་ཙམ་སྔར་དང་མ་འདྲ་ཟེར་འདུག་བསམ་བསམ་པ་ཅིག་ཡོང་གི་འདུག་ད་དཔེ་ཆ་ཁ་ཤས་ནི་ཁོ་ད་ཡང་ཏོག་ཏོག་ཙམ་དེ་འདྲ་ཡོང་གི་ཡོད་རེད་བ། ལྷག་པར་དུ་དེ་རིང་ཁ་སང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཁྲ་ཁྲ་སིང་སིང་དང་དུ་དཀའ་ངལ་མང་པོ་ཡོད་རེད། དེ་ཡིན་ནའི་གང་ཐུབ་ཅི་ཐུབ་གནང་བསྡད་པའི་བཟོ་ལྟ་འདྲ་བོ་ཞིག་འདུག་དེ་སོགས་ཡིན་དུས་ད་རྩ་བའི་གི་སློབ་གཉེར་བ་དེ་ཚོ་ད་ཏོག་ཙམ་ ཕྱོགས་གཡས་གཡོན་ལ་ཕེབས་ཡ་དེ་སྐུ་ངལ་ཆེ་བྱུང་བ་རེད། ད་ཕྱོགས་གཅིག་ནས་ང་ཚོ་དེ་ཅེས་གནམ་མང་པོ་ས་གདོང་རེད། གཞན་སྔོན་མ་སྐབས་ཡིན་ན་ཆོས་ཐོག་དགེ་བཤེས་རྣམ་པ་ལ་ཐུགས་ཅེས་ཡང་ཕྱི་ལོགས་དུ་བ་དང་ཅིག་གུང་སེང་དུ་ཡོད་པའི་དང་ཞོགས་ཀྱི་དགོང་དག་དུ་བ་ལ་ཏོག་ཙམ་ཁོར་ཡུག་ཏུ་སོ་གཅིག་པོ་ཡོད། ཏོག་ཙམ་སྤྲོ་འཆམ་རབ་ཀྱི་ཕེབས་ཡ་ཡོད་རེད། དེ་ཚོ་ཆ་ཚང་བྱུང་ཡོད་མ་རེད། ད་ཡིན་ནའི་དཔེ་ཁྲིད་དང་དེ་ཚོའི་གོ་སྐབས་དཔེ་མི་སྲིད་ཡག་པོ་བྱུང་ཡོད་ས་ཡོད་བསམ་བསམ་འདྲ་བོ་ཅིག་འདུག་བྱས་ནས་དཔེ་ཁྲིད་འགྲོ་ཡ་དེ་ཚོ་དེ་དགེ་བཤེས་མང་པོ་གསུང་དུ་ཡག་པོ་ཞིག་བྱུང་སོང་གསུང་གི་འདུག་དེ་ཙམ་པ་ལ་ཞེ་དྲག་